ཡ་ད་ཚང་མ་ལོ་སྔ་དྲོ་བདེ་ལེགས། ངས་སྐད་གོ་འདུག་ཨ་ཚང་མ་ལོ། ང་འགོ་བཙུགས་བཞག་ཡིན་ད་སློབ་ཚན། གོ་འདུག་གི་ལ། ཡ་ཡ། ད་ང་ཚོ་མཚམས་འདྲ་བོ་དེ། ག་བ་འདྲ་ཞིག་སླེབས་བསྡད་ཡོད་རེད་ཟེར། འདི་སླེབས་བསྡད་ཡོད། དེ་ཡི་མཚོན་དང་བདག་གི་ལུས། གཉིས་ཀ་སྡུག་བསྔལ་རྒྱུ་ཡིན་ཏེ། དེ་མཚོན་བདག་གི་ལུས་ཕྱུང་ན། གང་ཞིག་ལ་ནི་ཁྲོ་བར་བྱ་ཟེར། ད་ཁ་སང་ང་ཚོ་མཚམས་འདྲ་བོ་དེ་སླེབས་བསྡད་ཡོད་ད། ད་དེ་ཡི་མཚོན་ལབ་ཡ་འདུག་ཨ། དེ་ཡི་མཚོན་ལབ་ཡ་དེ། དགྲ་བོ་འདི་གིས་བེད་སྤྱོད་བཏང་ཡ་གི་མཚོན་ཆ་དེ་དག་ཟེར་བ་ད། དགྲ་བོ་འདི་གིས་གལ་སྲིད་གྲི་ཞིག་བཙུགས་པ་ཡིན་ན། རེད་བ། དགྲ་བོ་གིས་ཁྱེད་རང་ལ་གྲི་ཅིག་བཙུགས་པ་ཡིན་ན། གྲི་བཙུགས་ཡས་ཀྱི་མཚོན་ཆ་འདི་དང་། མཚོན་ཆ་གྲི་འདི་དང་། ཨ་ནི་ཁྱེད་རང་གི་ལུས་རེད་བ། ཁྱེད་རང་གི་ལུས་ཟེར། བདག་གི་ལུས་ཟེར། བདག་ཁྱེད་རང་གི་ལུས་ཟེར་བ་ད། གཉིས་ཀ་སྡུག་བསྔལ་གྱི་རྒྱུ་ཡིན་ཏེ། གལ་སྲིད་དགྲ་བོ་འདི་གིས་གྲི་འདྲ་བོ་ཅིག་གཞུ་ག་བྱས་ན་ཁྱེད་རང་གི་ལུས་ལ་མ་ཕོག་ན། ཁྱེད་རང་ལ་ན་ཟུག་བཏང་གི་མ་རེད། ན་ཟུག་མ་བཏང་ན་སྡུག་བསྔལ་འདི་མ་ཡོང་ན་ཁྱེད་རང་ཁོང་ཁྲོ་ཟ་གི་མ་རེད་བ། རེད་བ་ཡང་། བྱས་ཙང་ཁྱེད་རང་ཁོང་ཁྲོ་ཟ་ཡས་ཀྱི་རྒྱུ་རྐྱེན་གཙོ་བོ་འདི་སྡུག་བསྔལ་བྱུང་བ་ཡིན་ཙང་བྱུང་རེད། སྡུག་བསྔལ་འདི་ག་འདྲས་བྱུང་རེད་ལབ་ན། དགྲ་བོ་འདི་གིས་གྲི་གཞུ་བ་གཅིག་པོ་མ་རེད། ཁྱེད་རང་གི་ལུས་ཁོ་རང་སྡུག་བསྔལ་མྱོང་ཡས་ཀྱི་ལུས་འདི་ཆགས་བསྡད་ཡོད་རེད། ཤ་རུས་གདོས་བཅས་ཀྱི་ཕུང་པོ་ཟེར་ཆགས་བསྡད་ཡོད་རེད། བྱས་ཙང་ཁྱོད་རང་གི་ཕུང་པོ་འདི་ལྕགས་ཟེར་མཁན་མ་རེད་བ། ལྕགས་དེ་འདྲ་ནི་མཁན་མ་རེད། ཤ་རུས་གདོས་བཅས་ཀྱི་ཕུང་པོ་རེད་བ། བྱས་ཙང་དགྲ་བོ་འདི་གི་གྲི་དང་ཁྱེད་རང་གི་ལུས་གཉིས་ཀ་སྡུག་བསྔལ་གྱི་བྱུང་ཡས་ཀྱི་རྒྱུ་དེ་རེད་བ། ཁྱེད་རང་ལ་སྡུག་བསྔལ་བྱུང་ཡས་ཀྱི་རྒྱུ་དེ་དེ་གཉིས་ཀ་ཆགས་བསྡད་ཡོད་རེད། བྱས་ཙང་དེའི་མཚོན་དང་བདག་གི་ལུས། གཉིས་ཀ་ཟེར་དུས་གཉིས་ཀ་སྡུག་བསྔལ་གྱི་རྒྱུ་ཡིན་ཏེ། ཁྱེད་རང་ལ་ཡང་སྡུག་བསྔལ་བྱུང་ཡས་ཀྱི་རྒྱུ་ཡིན་ཏེ། དེ་ཡི་མཚོན་དེ་དང་བདག་གི་ལུས་གཉིས་དེ་ཕྲད་པ་ལ་བརྟེན་ནས་ཨ་ནི་སྡུག་བསྔལ་དེ་ཕྱུང་བ་ཡིན་ན། ཕྱུང་བ་ཟེར་དེ་བྱུང་བ་ཟེར་བ་ར། སྡུག་བསྔལ་དེ་ཕྱུང་བ་ཡིན་ན། ཨ་ནི་བྱུང་བ་ཡིན་ན། ད་གང་ཞིག་ལ་ནི་ཁྲོ་བར་བྱ། ད་ཁྱོད་རང་གིས་དངོས་གནས་བྱས་ན་ཁོང་ཁྲོ་ཟ་ན་ཡང་ཨ་ནི་གཉིས་ཀ་ལ་ཁོང་ཁྲོ་ཟ་དགོས་རེད་བ། དགྲ་བོ་འདི་ལ་ཁོང་ཁྲོ་ཟ་དགོས། དགྲ་བོ་འདི་གི་མཚོན་དེ་ལ་ཁོང་ཁྲོ་ཟ་དགོས་རེད། སོ་སོའི་ལུས་འདི་ལ་ཁོང་ཁྲོ་ཟ་དགོས་རེད། ལུས་འདི་མེད་ན་སྡུག་བསྔལ་ཡོང་ཡ་ཁོ་རང་ཡོད་མ་རེད་བ། ལུས་འདི་ཨ་ནི་ག་རེ། ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་ན་འདྲ་འདུག་ཤ་རུས་གདོས་བཅས་ཀྱི་ཕུང་པོ་ཡིན་ཙང་སྡུག་བསྔལ་གྱི་རང་བཞིན་ཆགས་བསྡད་ཡོད་རེད་བ། ཨ་ནི་ཁྱེད་རང་གིས་སོ་སོའི་གི་ཨ་ནི་ག་ལ་ལུས་འདི་ལ་ཡང་ཁོང་ཁྲོ་ཟ་བ་བྱེད་རོགས་ཨ་ཟེར་འོ་འདི་གསུང་གི་ཡོད། བྱས་ཙང་གང་ཞིག་ལ་ནི་ཁྲོ་བ། ད་སུ་ལ་ཁོང་ཁྲོ་ཟ་བ་རེད། སྡུག་བསྔལ་གྱི་རྒྱུ་ནི་གང་ག་ལོ་སྡུག་བསྔལ་གྱི་རྒྱུ་རེད་ཤག་བྱས་ཙང་གཅིག་ལ་ཁྲོ་བ་དེ་རིག་གི་མི་འདུག་ཨ། ད་ཁྱེད་རང་གིས་ཁོང་ཁྲོ་ཟ་ན་ཚང་མ་ལོ་ལ་ཟ་དགོས་ངེས་སོ་ཆགས་འགྲོ་འདུག་ཨ། འོ་འདི་གསུང་གི་ཡོད་པ་འདྲ། འོ་ད་འདི། ད་འདི་ནི་ཤུ་བ་མི་ཡི་གཟུགས་འདྲ་བ། རེག་ཏུ་མི་བཟོད་ལུས་སྡུག་བསྔལ་ཅན། སེང་གདོང་ལབ་དུས་ད་སེང་གདོང་ཟེར་དེ་ཁྱེད་རང་ཚོ་དག་ཆ་ག་རེ་བྲིས་འདུག་གདོང་ཟེར་དེ། ཁྱེད་རང་ཚོ་དེབ་ཁྲིད་ལ་ཡོད་ན། ངས་འདི་ལ་ཐ་ན་མའོ་ད་ན་རོ་དོ་ང་ས་གདོང་བྲིས་འདུག་ལ་ད་ད་ད་ན་རོ་དོ་ང་གདོང་ཡིན་དགོས་རེད། ལ་ད་ད་ད་ན་རོ་དོ་ང་གདོང་བྲིས་ཤིག་ལ། འོ་ལ་ད་ད་ད་ན་རོ་དོ་ང་གདོང་ཏག་ཏག་རེད་ད། སེང་གདོང་བདག་གིས་བཟུང་གྱུར་ན། དེ་ལ་གནོད་པ་སུ་ལ་ཁྲོ་ཟེར་ད། བྱས་ཙང་ད་ང་རང་ཚོའི་མི་ཡི་ལུས་འདི་ཨ་ནི་ག་འདྲའི་འདྲ་བོ་ཅིག་རེད་འདུག་ལབ་ན་ཤུ་བ་ནང་བཞིན་རེད་ཟེར། ད་ཤུ་བ་ནང་བཞིན། ཤུ་བ་ནང་བཞིན་ཡིན་དེ་ངེད་ཀྱི་མི་ཤུ་བ་མི་ཡི་གཟུགས་འདྲ་བ་ལབ་དེ་ཁྱད་མཚར་ཞིག་འདུག་ཅེས་དང་ལབ་བདེ་བོ་མི་འདུག་ཨ། ཡིན་ནའི་དོན་དག་འདྲ་བོ་ལས་མི་ཡི་གཟུགས་དེ་ཤུ་བ་འདྲ་བ། ཤུ་བ་དེ་འདྲ་བོ་རེད་ཤག་ལབ་ན་ལས་ལ་ཤུ་བ་མི་ཡི་གཟུགས་འདྲ་བ་ལབ་དེ་གོ་ཁག་པོ་འདྲ་བོ་ཅིག་ཚིག་དེ། དེ་དོན་དག་ག་རེ་ལབ་དགོས་ལབ་ན་མི་ཡི་གཟུགས་དེ་ཤུ་བ་དང་འདྲ་བ་རེད་ཟེར་བ། ཤུ་བ་དང་འདྲ་བ་ཟེར། འོ་ན་ཤུ་བ་ལབ་ཡ་དེ་ག་རེ་ལབ་དགོས་ལབ་ན་ཤུ་བ་ལབ་ཡ་དེ་ན་ཟུག་བཏང་ཡ། ཐུག་ས་ཁོ་རང་མེད་ཡིན་ཟེར། ཟབ་ར་ཞིག་རྒྱག་མཁན་ན་ཟུག་ཞིག་བཏང་ཡ་གི་ན་ཚ་ཅིག་ཡོད་ས་རེད། གཟུགས་པོ་ལ་ཟབ་ར་ཡ་བརྒྱབ། ཨ་ནི་ཐུག་སོང་ན་ན་ཚ་ཡ་བཏང་དེ་ངས་འོ་འདི་འདྲས་ཀྱི་ན་ཚ་ཅིག་ཡོད་ས་རེད། བྱས་ཙང་ང་ཚོ་མིའི་ལུས་འདི་ཤུ་བ་དང་འདྲ་བར་འདི་འདྲས་ཀྱི་ན་ཟུག་འདི་དང་གཅིག་པ་རེད་ཟེར། ད་ཐུག་ས་ཞེ་དྲག་ཡོད་མ་རེད་ཟེར། ད་ཏོག་ཙམ་མ་འགྲིག་ན་ལམ་སང་ན་ཚ་ཡ་བྱུང་ཡ་སྡུག་བསྔལ་ཡོང་ཡ་གི་ཨ་ནི་གཞི་ཅིག་ཆགས་ཡོད་རེད། བྱས་ཙང་ཤུ་བ་མི་ཡི་གཟུགས་འདྲ་བ་ཟེར་བ། རེག་ཏུ་མི་བཟོད། རེག་ཏུ་མི་བཟོད་ལབ་ན་འདི་ལ་ཡ་རེག་ས་ཁོ་རང་ཡོད་མ་རེད། ཏོག་ཙམ་ཐུག་ན་ལམ་སང་རྨ་བཟོ་བ་དང་། ཏོག་ཙམ་ཐུག་ན་ལམ་སང་སྡུག་བསྔལ་བྱུང་ཡ། འོ་འདི་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད། བྱས་ཙང་རེག་ཏུ་མི་བཟོད་སྡུག་བསྔལ་ཅན་ཞིག་ཆགས་བསྡད་ཡོད་རེད་ད། སྡུག་བསྔལ་ཤུགས་ཆེན་པོ་ཡོད་དེ་སྡུག་བསྔལ་ཅན་ཞིག་ཆགས་བསྡད་ཡོད་རེད། ད་སྡུག་བསྔལ་ཅན་དེ་སྡུག་བསྔལ་ཆགས་སྟངས་ཅིག་ག་འདྲས་ཅིག་བྱུང་ལབ་ན། སེང་གདོང་བདག་གིས་བཟུང་གྱུར་ན། དེ་ལ་གནོད་པ་སུ་ཡིས་འཕྲོད། ནམ་རྒྱུན་ངས་ཁྱེད་རང་ཚོ་ལ་ཞུ་གི་ཡོད། དཔེར་ན་ཁ་པར་གསར་བ་ཅིག་ཡོད་ན། ཨེ་པལ་གྱི་ཁ་པར་གསར་བ་ཅིག་ཡོད་ན། ཀུ་ཤུ་ཁ་པར་གསར་བ་ཅིག་ཡོད་ན། ཀུ་ཤུ་རྟགས་ཅན་གྱི་ཁ་པར་འདི་དང་པོ་མ་ཉོས་སྔོན་ནས་ཚོང་ཁང་ནང་ལོགས་ལ་ཡ། ཨ་ནི་ཁྱེད་རང་གིས་མི་གཅིག་གི་ལག་པ་ལ་གཡུགས་པ་ཡིན་ན། ས་ལ་འཛག་པ་ཡིན་ན། ཁྱེད་རང་ལ་ཡ་སྡུག་བསྔལ་ཡོང་གི་མ་རེད། སེར་སྣ་ཡོང་གི་མ་རེད། གང་ཡོང་གི་མ་རེད། ད་འདི་ཁྱེད་རང་གིས་ཉོས་ཚར་བའི་སྐར་མ་1་གི་རྗེས་ལ། ཨ་ནི་མི་གཅིག་གི་ལག་པ་ནས་མར་གཡུག་ག་བྱས་ན། ཁྱེད་རང་ལ་སེམས་ལ་སེམས་གདུང་ཡོང་གི་རེད་ད། ག་རེ་ལབ་ན་ཁྱོད་རང་གི་ཆགས་པ་དང་འདྲེས་ཚར། ད་འདི་ཁྱེད་རང་གི་འདོད་ཆགས་དང་འདྲེས་འགྲོ་གི་ཡོད་རེད། བྱས་ཙང་ཇི་སྲིད་སོ་སོའི་གི་ད་ཁ་པར་ལ་ཡ་འདོད་ཆགས་ཡོད་དུས་སོ་སོ་ལ་ན་ཟུག་བཏང་གི་ཡོད་པ་ནང་བཞིན། དཔེར་ན་མི་ཁ་ཤས་སོ་སོའི་མོ་ཊ་ལ་ཡ་ཨ་ནི་རྡོག་རྒྱག་གཞུས་ན་རླུང་ལངས་མཁན་དང་སེམས་མ་སྐྱིད་པ་བྱེད་མཁན། མི་སོ་སོའི་ཁང་པ་ལ་ཡ་རྡོ་གཞུས་ན་ཁོང་ཁྲོ་ཟ་མཁན་ཡོད་རེད་བ། ད་ཁོ་ཡོང་གི་རེད་བ། ག་རེ་ལབ་ན་སོ་སོའི་ཁང་པ་དང་སོ་སོ་གཉིས་བར་འདོད་ཆགས་དང་འདྲེས་ཏེ། སྤྱིར་བཏང་ནས་ལུས་ཟེར་ཡ་དེ་སྡུག་བསྔལ་གྱི་རང་བཞིན་རེད། དེའི་སྒང་ལ་ང་རང་ཚོ་གི་ཆགས་པ་དེ་དང་ཤུགས་ཆེན་པོ་ཞེ་པོ་ཅིག་འདྲེས་འོང་དུས་ཙམ་པ་ལ། རང་བཞིན་གྱི་སྡུག་བསྔལ་ཤུགས་ཆེན་པོ་ཅིག་ཡོང་བསྡད་ཡ་དེ་ཆགས་ཀྱི་ཡོད་རེད་ཅེས་གསུངས་པ་ད། བྱས་ཙང་ད་དོན་དག་རྡོག་རྡོག་འདིར་དེ། སྲེག་གདོང་ཟེར། སྲེག་ཟེར་ཡ་དེ་སྲེད་པ་ལབ་པ་རེད། སྲེད་པ་ལབ་ན་ཆགས་པ་ཟེར། གདོང་ཟེར་ན་སྡོང་པོ་ལབ་པ་ར། བྱས་ཙང་སྲེད་པའི་གི་སྡོང་པོ་ནང་བཞིན། ཆགས་པ་སྐྱེ་ས་གི་སྡོང་པོ་ནང་བཞིན་བདག་ཁྱེད་རང་གིས་དེ་ལ་ཡ་ཆགས་པ་ཞེ་པོ་ཅིག་སྒོ་ནས་བཟུང་བར་གྱུར་པ་ཡིན་ན་ཟེར། སེང་གདོང་བདག་གིས་བཟུང་གྱུར་ན། དེ་ལ་གནོད་པ་སུ་ཡིས་འཕྲོད། ད་དངོས་གནས་དྲང་གནས་བྱས་ན། གལ་སྲིད་ཁྱོད་རང་ལ་ཡ་ཆགས་པ་ཅིག་མེད་ན། དཔེར་ན་ཆ་བཞག་ཡོད་ན་ཁྱོད་རང་གི་ཆགས་པ་ཅིག་མེད་ས་གི་མོ་ཊ་དང་ཁང་པ་དང་ཤིང་སྡོང་འདི་ཚོ་ལ་ཡ་མིས་གྲི་གཞུས་བྱས་ན་ཁྱེད་རང་ལ་ཡ་ན་ཟུག་གི་བཏང་མི་འདུག་ཨ། བྱས་ཙང་ད་ལྟ་ཁྱེད་རང་ལ་ཡ་ན་ཟུག་བཏང་བ་དེ་སོ་སོའི་གི་ཆགས་པ་དེ་གིས་བྱས་སོང་ཨ། བྱས་ཙང་ཁྱོད་རང་གི་རྒྱུ་རྐྱེན་གཙོ་བོ་གཅིག་ཁྱོད་རང་སོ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 ་གི་འདོད་ཆགས་དེ་གིས་བྱས་དེ་རེད། ཆགས་པ་དེ་གིས་བྱས་དེ་རེད། བྱས་ཙང་དངོས་གནས་དྲང་གནས་བྱས་ན་སོ་སོ་གི་གལ་སྲིད་ཁྱོད་རང་གི་ཁོང་ཁྲོ་ཟ་དགོས་ཡོད་ན། སོ་སོའི་གི་ཆགས་པ་དེ་ལ་ཡང་ཁོང་ཁྲོ་ཟ་དགོས་ཡ་ཆགས་ཀྱི། ཆགས་པ་དེ་ཡི་རྒྱུ་རྐྱེན་གཙོ་བོ་ཅིག་ཆགས་བསྡད་འདུག་གསུངས། བྱས་ཙང་དེ་ལ་གནོད་པ་སུ་ཡིས་འཕྲོད། དེ་འདྲའི་གི་ག་ལབ་རེད། ག་ལབ་རེད། ག་ལབ་རེད། དེ་འདྲའི་གི་ཨ་ནི་ག་ལབ་རེད། ཤུ་བ་དང་འདྲ་བའི་གཟུགས་པོ་དེ་ལ་ཡ་གནོད་པ་དེ་ལ་ཨ་ནི་ཁྱེད་རང་གིས་སུ་ལ་ཁོང་ཁྲོ་ཟ་ག་འགྲོ་གི་ཡིན་པས་ད། ཤུ་བ་དང་འདྲ་བོ་ཡོད་དེ་ངེད་ཀྱི་གཟུགས་པོ་ཤུ་བ་ནང་བཞིན་གྱི་དཔེར་ན། སྡུག་བསྔལ་གྱི་རང་བཞིན་ཡོད་དེ་ངེད་ཀྱི་གཟུགས་པོ་འདི་ལ། ད་མི་གཅིག་གིས་གནོད་པ་སྐྱེལ་ན་ཁྱེད་རང་གི་ཁོང་ཁྲོ་དེ་སུ་ལ་འཕྲོ་ག་འགྲོ་གི་ཡིན་པས། དངོས་གནས་དྲང་གནས་ཁོང་ཁྲོ་ག་ལབ་རེད། ཁོང་ཁྲོ་ཁྱེད་རང་ལ་ཡ་སྡུག་བསྔལ་དེ་སྐྱེ་བཅུག་མཁན་གྱི་རྒྱུ་རྐྱེན་གཙོ་བོ་རིགས་མང་པོ་ཞེ་པོ་ཅིག་འདུག་འདིའི་ནང་ནས་གཅིག་ད་དུང་སོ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 ་གི་ཆགས་པ་དེ་བྱས་བཞག་ཟེར། ད་ཆགས་པ་དེ་གིས་ལན་འགྲོ་གི་འདུག་ཅེས་གསུངས་ཡོད་རེད། ཡ་གོ་བ་ཅིག་རག་སོང་། ཚིག་འདི་གོ་བ་རག་སོང་། ཤུ་བ་མི་ཡི་གཟུགས་འདྲ་བ། རེག་ཏུ་མི་བཟོད་པའི་སྡུག་བསྔལ་ཅན་ཞིག་ཆགས་བསྡད་རེད། ད་དུང་འདིའི་སྒང་ལ་སེང་གདོང་སྲེད་པ་དང་སེང་གདོང་གི་སྒོ་ནས་སྲེག་པའི་སྡོང་པོ་ནང་བཞིན་ཁྱེད་རང་གིས་ཨ་ནི་དེ་ལ་ཡ་ཆགས་པ་སྐྱེས་ནས་བཟུང་བ་ཡིན་ན། ཨ་ནི་སྡུག་བསྔལ་ཆེན་པོ་ཡོང་ཡ་ཡིན་པ་ར། དེ་ལ་གནོད་པ་ཡིན་ན། དེ་ལ་སྡུག་བསྔལ་ག་ལབ་རེད། སོ་སོའི་གི་ལུས་པ་ལ་ཡ་ཚེར་མ་བཙུགས་པ་དང་གྲི་གཞུ་བ་དང་རྒྱུག་པ་གཞུ་བ་དང་ག་རེ་གཞུ་བ་ཡིན་ན་ཡང་སོ་སོའི་གི་ཕུང་པོ་དེ་ལ་གནོད་པ་དེ་ལ་ཨ་ནི་ཁྱེད་རང་སུ་ལ་ཁྲོ་ག་འགྲོ་གི་ཡིན་པས། གལ་སྲིད་ཁྱོད་རང་ལ་འདོད་ཆགས་ཟེར་རྩ་བ་ཉིད་ནས་མེད་ན། ཁྱོད་རང་གི་ལུས་ལ་འདོད་ཆགས་རྩ་བ་ཉིད་ནས་མེད་ན། ཁྱོད་རང་ལ་ན་ཟུག་རྒྱུན་བཏང་མ་རེད་བ། འོ་ད་འདི་འདྲས་རེད། བྱས་ཙང་ངས་ཁྱེད་རང་ཚོ་ལ་ཁ་སང་ཉི་མ་དཔེ་ཞུས་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ཡ་ད་ལྟ་ལུས་ཀྱི་སྦྱིན་པ་བཏང་ཡ་དེ་བཀག་ཡོང་གི་རེད། ད་ལྟ་ལུས་ཀྱི་སྦྱིན་པ་བཏང་ཡ་དེ་ག་རེ་བྱས་ནས་བཀག་གི་ཡོད་རེད་ཟེར་ལབ་ན། ང་ཚོའི་ལུས་དེ་ལ་ཆགས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། བྱས་ཙང་ཆགས་པ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ཨ་ནི་ང་རང་ཚོ་ལ་ཡ་སྡུག་བསྔལ་ཧ་ཅང་ཆེན་པོ་མྱོང་གི་ཡོད་རེད། གཅིག་ཆགས་པ་ཆེན་པོ་ཡོད་པའི་ཆ་ནས། གཅིག་ང་རང་ཚོ་ད་ལྟ་སེམས་ཅན་ཕལ་པ་ཅིག་ཡིན་པ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་ལ་ཡ་ཐག་རིང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་སངས་རྒྱས་ཀྱི་གོ་འཕང་ལ་དངོས་གནས་དྲང་གནས་འགྲོ་གི་ཡིན། ཆོས་ཉམས་ལེན་ཡང་དག་པ་བྱེད་མཁན་ཅིག་ཡིན་ཟེར་ན་ལུས་པོ་འདི་ཐང་ཐང་ཅིག་མེད་ན་འགྲིག་གི་ཡོད་མ་རེད་ད། ལུས་ཐང་ཐང་མེད་ན་དཀའ་ལས་རྒྱབ་ཐུབ་ཀྱི་མ་རེད་བ། བྱས་ཙང་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ལ་ཐག་རིང་པོ་ཞེ་པོ་ཅིག་ཡོད་ཙང་། ད་ལྟ་ཨ་ནི་ལུས་འདི་སྦྱིན་པ་བཏང་བ་ཡིན་ན་ཅིག་སོ་སོ་ལ་ན་ཟུག་ཆེན་པོ་བྱས། འདི་ཡི་རྐྱེན་བྱས་ནས་ཆོས་ཉམས་ལེན་བྱེད་མ་ཐུབ་པ་དང་དེ་འདྲའི་གི་གནས་སྟངས་མང་པོ་བྱུང་གི་ཡོད་པ་ཡིན་ཙང་། ཨ་ནི་ལུས་ཀྱི་སྦྱིན་པ་དང་པོ་བཀག་དགོས་ཡ་གཅིག་གཉིས་པ་དེ་ག་རེ་ལབ། ང་རང་ཚོའི་ལུས་ལ་འདི་མི་གཞན་ལ་སྦྱིན་པ་སྟེར་ཡ་ལ་སོ་སོའི་ལུས་ལ་ཆགས་པ་དེ་ཧ་ཅང་ཆེན་པོ་ཡོད་པ་ཡིན་ཙང་། ཨ་ནི་སྡུག་བསྔལ་དེ་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་སྡུག་བསྔལ་ཆེན་པོ་མྱོང་བྱས་ཨ་ནི་རྗེས་ལ་ཡ་ཆོས་ཉམས་ལེན་བྱེད་མ་ཐུབ་པའི་བཟོ་ཆགས་ཀྱི་ཡོད་རེད། བྱས་ཙང་ལུས་ཀྱི་སྦྱིན་པ་དེ་བཀག་ཡོང་བ་རེད། ད་ནམ་ཞིག་ནམ་ཞིག་བྱང་ཆུབ་སེམས་དཔའི་གི་སྦྱིན་པའི་ཉམས་ལེན་ཡག་ཡག་བྱས་ནས་དགའ་རབ་བཟོས་ནས་སོ་སོའི་གི་ལུས་དེ་སྟེར་འོང་དུས་ཙམ་པ་མི་གཞན་དག་ལ་བརྟེན་ནས་གཏུབ་ནས་སྤྲད་དགོས་བྱུང་ན་ཡང་། ཚལ་གཅིག་སྤྲད་པ་ནང་བཞིན། ང་རང་ཚོ་དེ་རིང་སང་ཉིན་སྤྲང་པོ་ལ་སྒོར་མོ་1་སྟེར་བ་ནང་བཞིན། གི་སེར་སྣ་ཅི་ཡང་མེད་པ་བྱས་ནས་སྒོར་མོ་1་སྟེར་བ་ནང་བཞིན་སྟེར་ཐུབ་ཡས་ཀྱི་ད་འདོད་ཆགས་མེད་པའི་ཐོག་ནས། སེར་སྣ་གི་དྲི་མ་མེད་པའི་ཐོག་ནས་སྟེར་ཐུབ་ཡས་ཀྱི་ ད་ཆོས་ཀྱི་ཉམས་ལེན་གྱི་གནས་ཚད་འདི་འདྲས་ཅིག་སླེབས་འོང་དུས་ཙམ་པ་ལ་ཨ་ནི་སོ་སོའི་གཟུགས་པོ་འདི་ཨ་ནི་མི་གཞན་དག་ལ་བཏང་བ་ཡིན་ན་ཨ་ནི་བཏང་ན་འགྲིག་གི་རེད་ཟེར་ནས་སངས་རྒྱས་ཀྱིས་ད་འདི་འདྲས་ཅིག་གསུངས་པ་བྱས་ཙང་། འདི་བར་དུ་ལ་ཡ་ད་སངས་རྒྱས་ཀྱི་ལུས་ཀྱི་སྦྱིན་པ་བཏང་ཡ་ལ་སོགས་པ་འདི་གི་དེ་བཀག་ཡོང་གི་འདུག་ང་ཚོ་མི་ཕལ་པ་ལ། འོ་ད་འདི་འདྲའི་འདྲ་བོ་ཅིག་རེད། བྱས་ཙང་ང་རང་ཚོ་གི་ལུས་འདི་ལ་ཧ་ཅང་གི་ཆགས་པ་ཆེན་པོ་ཅིག་འདྲེས་བསྡད་ཡོད་ཙང་སྡུག་བསྔལ་མྱོང་ཡ་གི་རང་བཞིན་ཆགས་བསྡད་ཡོད་རེད། འོ་ད་འདི་སོང་། འོ་དེ། བྱིས་པ་སྡུག་བསྔལ་མི་འདོད་ཅིང་། དང་པོ་འདི་འགྲིག་སོང་། ཚིག་འགྲེལ་ར་འཕྲོད་སོང་། འདི་འགྲིག་སོང་། ཤོ་ལོ་ཀ་དང་པོ་དེ་འགྲིག་སོང་། ཤོ་ལོ་ཀ་དང་པོ་ལ་ཤོ་ལོ་ཀ་གཉིས་པ་དེ། ཤུ་བ་མི་ཡི་གཟུགས་འདྲ་བ། རེག་ཏུ་མི་བཟོད་སྡུག་བསྔལ་ཅན། སེང་གདོང་བདག་གིས་བཟུང་གྱུར་ན། དེ་ལ་གནོད་པ་སུ་ཡིས་འཕྲོག་ཟེར་དོན་དག་འགྲིག་སོང་། འགྲིག་སོང་། ངས་ཁྱེད་རང་ཚོ་ལ་བཀའ་འདྲི་ཞུ་འོས་དང་། ག་རེ་ཚང་མ་ལ་འཇམ་ཐིང་ཐིང་དེ་བཞིན། ཡ་ད་དེ་ནས་བ་དེ་བྱིས་པ་སྡུག་བསྔལ་མི་འདོད་ཅིང་། སྡུག་བསྔལ་རྒྱུ་ལ་བརྐམ་པས་ན། རང་གི་ཉེས་པས་གནོད་གྱུར་པ། གཞན་ལ་བཀོན་དུ་ཅི་ཞིག་ཡོད། འོ་ཡ། བྱིས་པ་སོ་སོ་སྐྱེ་བོ། ད་ང་རང་ཚོ་སོ་སོ་སྐྱེ་བོ་ལ་བྱིས་པ་ཟེར་གྱི་ཡོད། ཁ་སང་ད་ངས་འགྲེལ་བཤད་དེ་བརྒྱབ་ཚར་བ། བྱིས་པ་ཚང་མ་སེམས་ཅན་ཐམས་ཅད་ག་ལ་བར་ད་བྱིས་པ་སོ་སོ་སྐྱེ་བོ་ཚང་མ་ག་རེ་ལབ་ན་སྡུག་བསྔལ་འདོད་ཀྱི་ཡོད་མ་རེད། འོ་ཡ། སྡུག་བསྔལ་མི་འདོད་ཅིང་། ཨ་ནི། སྡུག་བསྔལ་གྱི་རྒྱུ་དེ་ལ་ཡ་ཆགས་པ་ཆེན་པོ་ཞེ་པོ་སྐྱེ་བའི་དབང་གིས། ཨ་ནི་སྡུག་བསྔལ་གྱི་རྒྱུ་དེ་ཆགས་པ་སྐྱེ། སྡུག་བསྔལ་གྱི་རྒྱུ་དང་དུ་བླངས་པ་ཡིན་ན། ཨ་ནི་དེའི་འབྲས་བུ་དེ་ལ་སྡུག་བསྔལ་ཡོང་ཡ་ཡིན་པ་རེད་བ། བྱས་ཙང་སྡུག་བསྔལ་དོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་འགྲོ་ཡིན་པ་ལེའུ་དང་པོ་ཁ་ཐུག་ལ། འོ་ད་འདིར་ང་ཚོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། སྡུག་བསྔལ་གྱི་རྒྱུ་དེ་ལ་དཔེ། ག་ལབ་རེད་ད། སྡུག་བསྔལ་གྱི་རྒྱུ་དེ་ལ་དཔེ་དང་དུ་བླངས་ནས་ཨུ་ཚུགས་ཁོ་ར་རྒྱབ་འགྲོ་གི་ཡོད་རེད། བདེ་བ་འདོད་ཀྱི་ཡོད་རེད་དེ། བདེ་བའི་གི་རྒྱུ་དེ་སོ་སོའི་གི་དགྲ་ནང་བཞིན་མེད་པ་བཟོ་དགོས་རེད། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་དོན་དག་འདི་རེད་བ། བྱས་ཙང་ང་ཚོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། སྡུག་བསྔལ་གྱི་རྒྱུ་ལ་བརྐམ་པ་རེད། བརྐམ་པ་ལབ་ན་ཆགས་པ་ཟེར་བ་ད། དཔེ་ཞེ་པོ་ཅིག་དཔེ་བརྐམ་ནས་དེ་ལ་ཡང་ཆགས་པ་ཞེ་པོ་ཅིག་སྐྱེས་བསྡད་ཡོད་རེད། ད་ཆགས་པ་ཞེ་པོ་ཅིག་སྐྱེ་བ་ཡིན་ན་སྡུག་བསྔལ་གྱི་རྒྱུ་དེ་ཨ་ནི་དང་དུ་ལེན་པའི་དབང་གིས་འབྲས་བུ་དེ་སྡུག་བསྔལ་ཡོང་གི་རེད་བ། བྱས་ཙང་རང་གི་སོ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 ་གི་སྐྱོན་གྱི་དབང་གིས་སོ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 ་ཆགས་པ་དང་དེ་འདྲས་ཀྱི་གཞན་དབང་དུ་འགྲོ། རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་རང་གི་ཉེས་པའི་གིས་ཨ་ནི་སོ་སོ་ལ་ཡང་སྡུག་བསྔལ་ལ་སོགས་པ། གནོད་པ་ལ་སོགས་པ་འགྱུར་བ་ཡིན་ན། ད་བྱུང་བར་འགྱུར་བ་དེ་ནི་ཡིན་པ་ཡིན་ན། རང་གི་ཉེས་པས་གནོད་གྱུར་པ། གཞན་ལ་བཀོན་དུ་ཅི་ཞིག་ཡོད། ད་དགྲ་བོ་ལ་ག་རེ་ཁོང་ཁྲོ་ཟ་ཡ་ཡོད་རེད། གཙོ་བོ་གཙོ་བོ་དེ་ཕར་འགྲོ་ན་སོ་སོའི་གི་ཆགས་པ་དང་རང་གཅེས་འཛིན་དེ་ལ་ཐུག་བསྡད་ཀྱི་འདུག་ཨ། ད་བྱས་ཙང་གཞན་དགྲ་བོ་དེ་ལ་ཡང་ང་ཚོ་ཁོང་ཁྲོ་ཟ་བ་དང་དེ་ལ་འཁོན་འཛིན་བྱེད་ཡ་ག་རེ་ཡོད་རེད། རྩ་བ་ཕར་གཏུགས་ན་སོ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 ་ལ་ཐུག་བསྡད་ཤག་བྱས་ཙང་རང་གི་ཉེས་པས་ཀྱི་གནོད་གྱུར་པ་རེད་ཤག་གཞན་ལ་བཀོན་དུ་ཅི་ཞིག་ཡོད། བྱས་ཙང་དགྲ་བོ་ལ་ཁོང་ཁྲོ་ཟ་བ་དེ་རིགས་མ་རེད། བཟོད་པ་སྒོམ་དགོས་རེད་ཅེས་གསུང་དགོས་ཡ་དོན་དག་དེ་རེད་ད། ཡ་ད་འདི་ཚིག་འགྲེལ་འགྲིག་སོང་། ཤོ་ལོ་ཀ་འདི་འགྲིག་སོང་། འགྲིག་སོང་གི་ལ། འོ་ཡ། ད་དེ་ནས་འདི་འོ་འདི་ལ། ལ་དྲི་བ་ཡོད་པས། དྲི་བ་ཡོད་ན་གསུང་ཨ། མེད་རེད། ཡ་ཡ། དཔེར་ན་དམྱལ་བའི་སྲུང་མ་དང་། ད་དེ་ནས། རལ་གྲི་ལོ་མའི་ནགས་ཚལ་དག། རང་གི་ལས་ཀྱིས་འདི་བསྐྱེད་པ། གང་ཞིག་ལ་ནི་ཁྲོ་བར་བྱ། བྱས་ཙང་སོ་སོ་གི་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ། སོ་སོའི་ཆགས་པ་གི་གཞན་དབང་དུ་འགྲོ་ནས་ཨ་ནི་སོ་སོ་ལ་ཡང་སྡུག་བསྔལ་བྱུང་བ་རེད་ཟེར་ཡ་དེ་ད་དཔེ་དེ་བཞག་པ། དཔེར་ན། སོ་སོ་རང་གཅེས་འཛིན་བྱས་ནས་དམྱལ་བ་ལ་འགྲོ་ཡ་དེ་སོ་སོའི་རང་གཅེས་འཛིན་གྱི་དབང་གིས་བྱུང་བ་རེད་མ་གཏོགས་དགྲ་བོ་ལ་ཁོང་ཁྲོ་ཟ་ཡ་དེ་ནི་གལ་མ་རེད་བ། བྱས་ཙང་དཔེར་ན་དམྱལ་བ་ལ་འགྲོ་དམྱལ་བའི་གི་སྲུང་མ་དེ་ཚོ་གིས་སོ་སོ་ལ་གནོད་སྐྱེལ་ཡ་དང་། རལ་གྲི་ལོ་མའི་ནགས་ཚལ་ལྟར། དམྱལ་བའི་ནང་གི་དམིགས་བསལ་གྱི་ཨ་ནི་དམྱལ་བ་ནང་ཉི་ཚེ་བའི་དམྱལ་བ། རལ་གྲི་ལོ་མའི་གི་ནགས་ཚལ་ཟེར་བརྗོད་ར། འོ་ད་འདིའི་ནང་ལོགས་ལ་འགྲོ་དུས་ཙམ་པ་ལ་ཨ་ནི་དམྱལ་བ་པ་འདི་གི་འདི་ཨ་ནི་ཁྱི་འདི་འདྲས་ཀྱིས་དེད་འོང་དུས། ཨ་ནི་དེད་འོང་དུས་ཁོང་ཚོ་བྲོས་ཡས་ཀྱི་ཕྱིར་ཤིང་སྡོང་སྒང་ལ་ཡར་འཛེགས་འགྲོ་གི་ཡོད་ཟེར་བ། ཨ་ནི་ཤིང་སྡོང་སྒང་ལ་འཛེགས་དུས་ཤིང་གི་ལོ་མ་དེ་ཚོ་གིས་དམྱལ་བ་པ་དེ་ཚོའི་རྐང་པ་གཏུབ། ལག་པ་གཏུབ། སྣ་ཁུག་དེ་ཚོ་གཏུབ། ཨམ་ཅོག་དེ་ཚོ་གཏུབ་ཟེར་བ་རེད། ད་དེ་འདྲས་བྱས་ནས་སྡུག་བསྔལ་ཞེ་པོ་ཞིག་མྱོང་བ་རེད། བྱས་ཙང་རལ་གྲི་ལོ་མའི་ནགས་ཚལ་ལས་དང་ལོ་མ་གང་ག་རལ་གྲི་ནང་བཞིན་གྲི་རྣོ་པོ་ཞེ་པོ་ཡོད་དེ། འོ་འདི་འདྲས་ཀྱི་སྡུག་བསྔལ་མྱོང་སྟེ། འདི་དམྱལ་བ་པ་ཁོ་རང་གི་རང་གཅེས་འཛིན་དང་ཚེ་འདི་ལ་ཡང་འདོད་ཆགས་དང་ཁོང་ཁྲོ་དང་འདི་འདྲས་ཀྱི་གཞན་དབང་དུ་འགྲོ་བའི་འབྲས་བུ་ཆགས་བསྡད་ཡོད་རེད་མ། འདི་སོ་སོའི་གིས་བཟོས་བཞག་རྒྱུ་རེད་མ་གཏོགས་མི་གཞན་དག་ལ་མཛུབ་གུ་ག་རེ་བཙུགས་ཡ་ཡོད་རེད་ཟེར། ད་འདི་གསུང་གི་རེད་ད། དཔེར་ན་དམྱལ་བའི་སྲུང་མ་དང་། རལ་གྲི་ལོ་མའི་ནགས་ཚལ་དག། རང་གི་ལས་ཀྱིས་རང་གི་ག་རེ་འདོད་ཆགས་ཀྱི་གཞན་དབང་དུ་འགྲོ། རང་གཅེས་འཛིན་གྱི་གཞན་དབང་དུ་འགྲོ། འདིའི་དབང་གིས་ ཨ་ནི་འབྲས་བུ་སྡུག་བསྔལ་དེ་དག་སྐྱེ་བ་རེད་བ། བྱས་ཙང་རང་གི་ལས་ཀྱིས་འདི་སྐྱེས་པ། གང་ཞིག་ལ་ནི་ཁྲོ་བར་བྱ། ད་ཁྱོད་སུ་ལ་ཁྲོ་བ་འགྲོ་གི་མེད། དགྲ་བོ་གཅིག་པོ་ལ་ཁྲོ་བ་དེ་རིག་གི་མི་འདུག་ཨ། སོ་སོ་ཁོང་ཁྲོ་ཟ་བའི་འབྲས་བུ་དེ་མི་གཞན་དག་ལ་གནོད་སྐྱེལ། ཁོང་ཁྲོ་ཟ། སོ་སོ་གནོད་སྐྱེལ་བའི་འབྲས་བུ་དེ་སོ་སོ་སྡུག་བསྔལ་མྱོང་བ་རེད་མ་གཏོགས་དེ་དགྲ་བོ་ལ་ཁོང་ཁྲོ་ག་རེ་ཟ་ཡ་ཡོད་རེད། ཟ་ཡ་ཁྱད་མི་འདུག་ཨ། དགྲ་བོ་ལ་ཁོང་ཁྲོ་ཟ་བ་དེ་རིག་གི་མི་འདུག་ཟེར་བ་ད་དོན་དག་རྡོག་རྡོག་རེད། འོ་ད་འདིར་གང་ཞིག་ལ་ནི་ཁྲོ་བར་བྱ། འོ་ད་འདིར་ད། བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་རྣམས་བྱུང་སྟེ། འདི་ནི་སེམས་ཅན་དམྱལ་དོང་ན། བདག་གིས་དེ་དག་མ་བརླག་གམ། ད་ལྟ་དགྲ་བོ་གིས་ཁྱོད་རང་ལ་གནོད་སྐྱེལ་བ་དེ། དགྲ་བོ་གིས་ཁྱོད་རང་ལ་སྡུག་བསྔལ་སྟེར་བ་དེ། ཁྱེད་རང་གིས་སྐྱེ་བ་སྔ་མ་ཨ་ནི་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་སེམས་ཅན་གཞན་ལ་གནོད་པ་བྱས་པའི་འདི་གི་ལས་ཀྱི་འབྲས་བུ་དེ་རེད་བ། བྱས་ཙང་བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་གི་སྐྱེ་བ་སྔ་མ་འདི་གིས་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་སེམས་ཅན་གཞན་ལ་གནོད་པ་མང་པོ་བྱས་པའི་འབྲས་བུ་འདི་ལ། ཚེ་འདི་ལ་དགྲ་བོ་འདི་གིས་སོ་སོ་ལ་གནོད་སྐྱེལ་ཡ་ལ་སོགས་པ་བྱུང་གི་འདུག་ཨ། བྱས་ཙང་བདག་གི་ལས་ཀྱིས་བསྐུལ་བྱས་ནས་བདག་ལ་དགྲ་བོ་གིས་ཨ་ནི་སྡུག་བསྔལ་སྟེར་བ་དང་གནོད་པ་སྟེར་བ་ལ་སོགས་པ་བྱུང་བ་རེད་བ། དེ་ནས་སེམས་ཅན་བྱས་ཙང་། དེ་ནི་སེམས་ཅན་དམྱལ་དོང་ན། བདག་གིས་དེ་དག་མ་བརླག་གམ། འོ་ད་འདི་རེད། ད་འདི་གནད་འགག་རྩ་བོ་ཞེ་པོ་ཅིག་གསུང་གི་ཡོད་ད། བྱས་ཙང་ཁྱེད་རང་ལ་ད་ལྟ་དགྲ་བོ་གིས་གནོད་པ་སྐྱེལ་ཡ་འདི་ཁྱེད་རང་གི་སྐྱེ་བ་སྔ་མའི་གི་ད་ག་ལ་བར་ཁྱེད་རང་གི་སྐྱེ་བ་སྔ་མའི་གི་ལས་ཀྱི་དབང་གིས་བྱུང་སོང་ཨ། ད་དོན་དག་རྡོག་རྡོག་ཁྱོད་རང་མི་ཚེ་འདི་ལ་སྡུག་བསྔལ་བྱུང་བ་འདི་སོ་སོ་གི་སྐྱེ་བ་སྔ་མའི་འདི་གིས་བྱུང་སོང་ཨ། ད་ཚེ་འདི་ལ་སོ་སོ་གི་དགྲ་བོ་འདི་ལ་ཡང་ཁོང་ཁྲོ་ཟ་བཅུག་པ་ཡིན་ན། ཁོང་ཁྲོ་ཟ་བ་ཡིན་ན་དགྲ་བོ་ཁོང་ཁྲོ་ཟ་བའི་འབྲས་བུ་འདི་ལ་ཨ་ནི་དགྲ་བོ་འདི་མ་འོངས་པ་ལ་སྡུག་བསྔལ་མྱོང་དགོས་རེད་བ། བྱས་ཙང་ཁོང་ཁྲོ་ཆེན་པོ་འདི་འདྲ་ཟ་བ་ཡིན་ན་ཨ་ནི་སེམས་ཅན་འདི་གའི་དམྱལ་བ་ལ་འགྲོ་དགོས་བཟོ་གི་རེད། བྱས་ཙང་ཁྱེད་རང་ལ་སྡུག་བསྔལ་བྱུང་བ་དེ་ཁྱེད་རང་སྐྱེ་བ་སྔ་མ་འདི་གི་འབྲས་བུ་འདི་རེད་བ། ཡིན་ན་ཡང་ཁྱོད་རང་གི་ཚེ་འདི་ལ་དགྲ་བོ་འདི་ལ་ཁོང་ཁྲོ་ཟ་བཅུག་པ་འདིའི་རྐྱེན་གྱིས་དགྲ་བོ་ཁོང་ཁྲོ་ཟ་བ་ཡིན་ན། ཨ་ནི་ཁྱེད་རང་གི་དགྲ་བོ་སེམས་ཅན་འདི་དམྱལ་བ་ལ་མ་དམྱལ་དོང་དམྱལ་བའི་གི་དོང་པོ་ཡོད་ར། དོང་ཟེར་ན་ཁོག་དོང་ཟེར་གོ་ར། དམྱལ་བའི་གི་ཁོག་དོང་ནང་ལོགས་ལ་བདག་ཁྱེད་རང་གི་དགྲ་བོ་དེ་དག་མ་བརླགས་སམ་ཟེར་ན་འདི་ནང་ལ་གཡུག་པ་འདྲ་བོ་ཆགས་མི་འདུག་པས་ད། ཨའུ་ས། བརླག་པ་ཟེར་ན་ག་རེ་གཡུག་པ་ཟེར་བ། བྱས་ཙང་ཁྱེད་རང་གི་ཚེ་འདི་ལ་དགྲ་བོ་འདི་ལ་ཡང་ཁོང་ཁྲོ་ཟ་བཅུག་དགྲ་བོ་འདི་ལ་གནོད་སྐྱེལ་བ་བྱས་པ་ཡིན་ན། ཨ་ནི་དགྲ་བོ་འདི་ཁོང་ཁྲོ་ཟ་བ་དང་། འདི་འདྲ་བྱུང་བ་ཡིན་ན་དགྲ་བོ་འདི་ཁོང་ཁྲོ་ཟ་བའི་འབྲས་བུ་འདི་ལ་ཨ་ནི་དམྱལ་བ་ལ་སོགས་པར་འགྲོ་དགོས་ཡ་ཆགས་ཀྱི་རེད། བྱས་ཙང་དགྲ་བོ་དམྱལ་བ་ལ་བཏང་ཡ་འདི་ཁྱེད་རང་གིས་བྱེད་ཀྱི་འདུག་བ། ཁྱེད་རང་གིས་བྱེད་ཀྱི་མི་འདུག་བས་ཟེར། ད་འདི་དྲི་བ་རེད་དྲི་བ། བདག་གིས་དེ་དག་མ་བརླག་གམ་ཟེར་གྱི་འདུག་བ། གམ་ཟེར་ཡ་འདི་ད་དྲི་བ་རེད། བྱས་ཙང་མ་བརླག་གམ་ཟེར་ཏེ་དྲི་བ་འདི་གི་ད་ལན་གྱི་རྣམ་པ་འདྲ་བོ་གསུང་གི་ཡོད། དྲི་བ་ལན་གྱི་ང་ཚོ་ནམ་རྒྱུན་མི་གཅིག་དྲི་བ་བཏང་ན་ཕར་ལན་རྒྱག་དུས་དྲི་བའི་གི་རྣམ་པ་ཐོག་ནས་ལན་རྒྱག་ཡ་ཡོད་ར། འོ་འདི་བཟོ་འདྲ་བོ་ཞིག་དེ་ནི་སེམས་ཅན་དམྱལ་དོང་ན། བདག་གིས་དེ་དག་མ་བརླག་གམ་ཟེར། མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཞིག་རེད། ཡ་ད་གསལ་བོ་ཆགས་སོང་། ཚིག་འགྲེལ་འདྲ་བོ་འགྲིག་སོང་། གོ་བ་རག་སོང་། གོ་བ་རག་གི་འདུག་རག་སོང་། རག་མ་སོང་། རག་སོང་། ཨ་ལས་འོ་མ་སོང་ཟེར་མཁན་འདྲ་ཞིག་གོ་སོང་། ད་འདི་འོག་ཏུ་འདི་ཟེར། འདི་དག་ལ་ནི་བརྟེན་བྱས་ནས། བཟོད་པས་བདག་བདེ་མང་དུ་བྱུང་རེད། འདི་བྱུང་བྲིས་དང་འདི་བྱུང་བྲིས་དང་བྱུང་མ་རེད། འ་འོག་ཕ་ཡ་བཏགས་འཕྱ་ང་བྱང་ཡིན་གྱི་རེད། ཁྱེད་རང་ཚོ་དེབ་ནང་ག་རེ་བྲིས་འདུག་བྱང་བྲིས་འདུག་བྱུང་བྲིས་འདུག་བྱུང་བྲིས་ཤག་བྱུང་བྲིས་འདུག་ད་བྱུང་བྲིས་ན་ནོར་རེད། བྱང་རེད་བྱང་། བྱང་ཟེར་དེ་མེད་པ་བཟོས་པ་ལ། བདག་ལ་བརྟེན་ནས་དེ་དག་གི། ཡུན་རིང་སྡུག་བསྔལ་དམྱལ་བར་འདོང་ཟེར། བདག་ནི་དེ་ལ་གནོད་བྱེད་ལ། དེ་དག་བདག་ལ་ཕན་འདོགས་ན། ཕྱིན་ཅི་ལོག་ཏུ་ཅི་ཡི་ཕྱིར། མ་རུངས་སེམས་ཁྱོད་ཁྲོ་བར་བྱེད། ཅེས་གསུངས། བྱས་ཙང་འདི་དག་ལ་ནི་བརྟེན་བྱས་ནས་ལ། ད་འདི་དཔེ་གནད་འགག་ཚ་བོ་གསུང་གི་ཡོད་རེད། ད་འདི་དཔེ་གོ་རྒྱུ་ཆེན་པོ་རེད། དགྲ་བོ་སེམས་ཅན་འདི་དག་ལ་བརྟེན་ནས་སོ། བརྟེན་བྱས་ནས་བཟོད་པས་ལ་དེ་ཁྱོད་རང་ལ་བཟོད་པ་སྒོམ་ཡས་ཀྱི་གོ་སྐབས་རག་གོ་རེད་ད། དོན་དག་རྡོག་རྡོག་འདྲ་བོ་བྱས་ན་བཟོད་པ་སྒོམ་ཡས་ཀྱི་གོ་སྐབས་རག་གོ་རེད། རེད་བ་ཡ། མི་གི་ཁོང་ཁྲོ་ལངས་མཁན་མེད་ན། གནོད་སྐྱེལ་མཁན་ཅིག་མེད་ན་ཁྱོད་རང་བཟོད་པ་སྒོམ་ཡས་གང་ཡང་ཡོད་མ་རེད་བ། དགྲ་བོ་གིས་ཁྱོད་རང་ལ་གནོད་སྐྱེལ་གྱི་ཡོད་པ་ཡིན་ཙང་ཨ་ནི་ཁྱོད་རང་ལ་བཟོད་པ་སྒོམ་ཡས་ཀྱི་གོ་སྐབས་རག་ར། ང་རང་ཚོ་ནམ་རྒྱུན་སུ་གཅིག་གནོད་སྐྱེལ་མཁན་མེད་ན་ཨ་ནི་འདུག་བྱས་ནས་ད་ག་འདུག་བསྡད་བསྡད་ན་བཟོད་པ་སྒོམ་གྱི་ཡོད་ལབ་ན་ཨ་ནི་བཟོད་པ་དངོས་གནས་ཆགས་ཀྱི་ཡོད་མེད་དེ་ད་ལྟ་ཡ་རེད་ད། མཁྱེན་སོང་། བཟོད་པ་ཟེར་ཡ་དེ་ག་དུས་སྒོམ་དགོས་རེད་ལབ་ན། རེད་བ། སྦྱིན་པ་ཉམས་ལེན། སྦྱིན་པའི་ཉམས་ལེན་བྱེད་ལ་ག་དུས་བྱེད་དགོས་ལབ་ན། སྤྲང་པོ་མདུན་ལ་ཡོད་དུས་སྦྱིན་པའི་ཉམས་ལེན་བྱེད་དགོས་རེད་མ་གཏོགས། སྤྲང་པོ་མདུན་ལ་བསྡད་དུས་ཨ་ནི་སྦྱིན་པའི་ཉམས་ལེན་མ་བྱེད། ཕར་དེ་ལ་ང་ཨེ་འདྲས་ཅིག་སྦྱིན་པ་སྒོམ་གྱི་ཡོད་ཟེར་བསྡད་བསྡད་ན་འགྲིག་གི་མ་རེད་བ། བྱས་ཙང་བཟོད་པའི་ཉམས་ལེན་ཟེར་དེ་ག་དུས་བྱེད་དགོས་རེད་ལབ་ན། དགྲ་བོ་གིས་ཁོང་ཁྲོ་བསླང་བའི་དུས། དགྲ་བོ་གིས་གནོད་སྐྱེལ་བའི་དུས་དེ་ལ་བཟོད་པའི་ཉམས་ལེན་བྱེད་དགོས་རེད་བ། བྱས་ཙང་ད་འདི་དག་ལ་ནི་བརྟེན་བྱས་ནས་ཟེར། ད་འདི་དག་དགྲ་བོ་འདི་དག་ལ་ནི་བརྟེན་ནས་ཨ་ནི་ཁྱོད་རང་ལ་ཡང་བཟོད་པ་སྒོམ་ཡའི་གོ་སྐབས་རག་གི་འདུག་ཨ། ཁྱོད་རང་གིས་བཟོད་པ་སྒོམ་པའི་རྒྱུ་མཚན་གྱིས་ད་འདི་དག་པས་ལབ་ཡ་དེ་ས་དེ་འབྲེལ་སྒྲ་རྒྱག་པ་རེད། དགྲ་བོ་འདི་ལ་བརྟེན་ནས་བཟོད་པ་སྒོམ་ཡའི་གོ་སྐབས་རག་པ། བཟོད་པ་སྒོམ་པས་ཨ་ནི་བདག་ཁྱོད་རང་གིས་བསོད་ནམས་ཀྱི་ཚོགས་མང་པོ་བསགས་ཡ་དང་སོ་སོའི་གི་སྡིག་པ་འདི་གའི་མང་དུ་བྱང་གི་རེད། བྱང་བ་ཟེར་ན་མེད་པ་བཟོ་གི་རེད། བྱས་ཙང་བདག་སྡིག་མང་དུ་བྱང་། བདག་ལ་བརྟེན་ནས་འདི་དག་ནི། ཁྱེད་རང་གིས་དགྲ་བོ་འདི་ལ་ཕར་ཁོང་ཁྲོ་ཟ་ནས་ལན་རྒྱག་པ། ཕར་དགྲ་བོ་འདི་ལ་གནོད་སྐྱེལ་བ་ཡིན་ན། དགྲ་བོ་འདི་ཁོང་ཁྲོ་ཟ་བའི་རྐྱེན་གྱིས། དགྲ་བོ་འདི་གིས་ཁོང་ཁྲོ་ཟ་བའི་རྐྱེན་གྱིས་ཁོང་ཁྲོའི་འབྲས་བུ་འདི་ལ་སྡུག་ཨ་ནི་ག་རེ་དམྱལ་བ་ལ་སོགས་པ་འགྲོ་དགོས་ཡས་ཀྱི་སྡུག་བསྔལ་འདི་ཆགས་ཀྱི་ཡོད་རེད། བྱས་ཙང་ད་དགྲ་བོ་འདི་གིས་ཁྱེད་རང་ལ་ཡང་བཟོད་པ་སྒོམ་ཡས་གོ་སྐབས་སྟེར་གྱི་འདུག་ཁྱེད་རང་གིས་དགྲ་བོ་འདི་ལ་ཕར་ཁོང་ཁྲོ་ལངས་ཀྱི་འདུག་ཨ། ཁོང་ཁྲོ་ལངས་པ་ཡིན་ན་ག་རེ། དགྲ་བོ་དེ་ཁོང་ཁྲོ་ཟ། ཁོང་ཁྲོ་ཟ་ལས་བརྟེན་ནས་ཁོང་ཚོ་ཡུན་རིང་པོ་ད་དམྱལ་བ་ལ་འགྲོ་ནས་ཨ་ནི་སྡུག་བསྔལ་ནང་སྡུག་བསྔལ་མྱོང་དགོས་ཆགས་ཀྱི་འདུག་ཨ། ཟེར་ན་བདག་ལ་བརྟེན་ནས་དེ་དག་དགྲ་བོ་སེམས་ཅན་དེ་དག་ནི་ཡུན་རིང་ཨ་ནི་སྡུག་བསྔལ་དམྱལ་བ་ལ་ཡང་གཏོང་གི་འདུག་ཟེར། དམྱལ་བ་ལ་འགྲོ་ནས་སྡུག་བསྔལ་མྱོང་དགོས་ཆགས་ཀྱི་འདུག་བྱས་ཙང་དོན་དག་རྡོག་རྡོག་ག་རེ་འདུག་ལབ་ན། བདག་ནི་དེ་ལ་གནོད་བྱེད་ལ། དོན་དག་རྡོག་རྡོག་དེ་ག་རེ་ལབ་ན། དགྲ་བོ་གིས་ཁྱོད་རང་གནོད་པ་སྐྱེལ་གྱི་མི་འདུག་ཁྱོད་རང་གིས་དགྲ་བོ་ལ་ཕར་གནོད་པ་སྐྱེལ་གྱི་འདུག་དུས་ཚོད་རིང་པོ་ཅིག་དམྱལ་བ་ལ་འགྲོ་དགོས་ཡ་དེ་འདྲ་བཟོ་གི་འདུག་ཨ། བདག་ནི་དེ་ལ་གནོད་བྱེད་ལ། དེ་དག་བདག་ལ་ཕན་འདོགས་ན། དགྲ་བོ་དེ་གིས་ཁྱོད་རང་ལ་ཡང་གནོད་སྐྱེལ་གྱི་འདུག་ཟེར་ག་ཕྱིར་མ། དོན་དག་རྡོག་རྡོག་ཁྱོད་རང་ལ་ཕན་ཐོགས་ཀྱི་འདུག་ག་རེ་ལབ་ན། ཁྱོད་རང་ལ་བཟོད་པ་སྒོམ་ཡའི་གོ་སྐབས་སྟེར་གྱི་འདུག་ཁྱོད་རང་ལ་བསོད་ནམས་བསགས་ཡས་ཀྱི་གོ་སྐབས་སྟེར་གྱི་འདུག་བཟོད་པ་སྒོམ་པ་ཡིན་ན་བསོད་ནམས་རླབས་ཆེན་པོ་བསགས་ཀྱི་ཡོད་རེད། དགེ་བ་རླབས་ཆེན་པོ་བསགས་ཀྱི་ཡོད་རེད། ད་དུང་གི་སྡིག་པ་མང་པོ་དག་འགྲོ་གི་ཡོད་རེད། བྱས་ཙང་བདག་ཁྱོད་རང་གི་དགྲ་བོ་དེ་ལ་ཕར་ཁོང་ཁྲོ་ལངས་ནས་དགྲ་བོ་དེ་ཨ་ནི་དམྱལ་བ་ལ་འགྲོ་དགོས་ཡ་དེ་འདྲ་ཆགས་ཀྱི་འདུག་གནོད་པ་སྐྱེལ་གྱི་འདུག་དགྲ་བོ་དེ་གིས་ཁྱོད་རང་ལ་ཕན་ཐོགས་ཀྱི་འདུག་བཟོད་པ་སྒོམ་ཡའི་གོ་སྐབས་སྟེར་གྱི་འདུག་དགྲ་བོ་དེ་གིས་ཁྱོད་རང་ལ་ཡ་སྡིག་པ་དག་ཡ་གི་སྡིག་པ་བྱང་ཡ་གི་གོ་སྐབས་སྟེར་གྱི་འདུག་བསོད་ནམས་བསགས་ཡ་གི་གོ་སྐབས་སྟེར་གྱི་འདུག་དགེ་བ་སྒྲུབ་ཡ་གི་གོ་སྐབས་སྟེར་གྱི་འདུག་བྱས་ཙང་དེ་དག་བདག་ཁྱོད་རང་ལ་ཡ་ཕན་ཐོགས་ཀྱི་འདུག་བྱས་ཙང་ཕྱིན་ཅི་ལོག་ཏུ་ཅིའི་ཕྱིར། ད་ད་དུང་གི་ཕན་ཐོགས་ཀྱི་ཡོད་པ་ཧ་མ་གོ་ནས་ཁྱེད་རང་གིས་དགྲ་བོ་ང་ལ་གནོད་སྐྱེལ་གྱི་འདུག་ལབ་ནས་ཁྱེད་རང་གི་བསམ་བློ་དེ་ཕྱིན་ཅི་ལོག་རེད་ཆགས་བསྡད་རེད། ཆགས་ནོར་བསྡད་རེད། ཕྱིན་ཅི་ལོག་ཏུ་ཞུགས་པའི་སེམས་ཁྱོད་ཅིའི་ཕྱིར་མ་རུངས། མ་རུངས་པའི་སེམས། མ་རུངས་པའི་སེམས་ཁྱོད་ཅིའི་ཕྱིར་ཁྱོད་ཀྱིས་དགྲ་བོ་ལ་ཁོང་ཁྲོ་བྱེད་ཀྱི་ཡོད། ཁོང་ཁྲོ་བྱེད་པ་དེ་འགྲིག་གི་མ་རེད། དགྲ་བོ་གིས་ཁྱོད་རང་ལ་གོ་སྐབས་ཆེན་པོ་ཞིག་སྟེར་གྱི་འདུག་ཟེར། ད་མ་རུངས་སེམས་ཁྱོད་ཁྲོ་བར་བྱེད། མ་རུངས་པའི་སེམས་ཁྱོད་རྒྱུ་མཚན་ག་རེ་བྱས་ནས་དགྲ་བོ་ལ་ཁྲོ་བ་བྱེད་ཀྱི་ཡོད། དགྲ་བོ་ལ་ཁྲོ་ཡ་རེད་མི་འདུག་ཁྲོ་ན་སོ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 ་ཁྲོ་དགོས་འདུག་སོ་སོའི་གི་དགྲ་བོ་ལ་ཕར་གནོད་སྐྱེལ་གྱི་འདུག་མ་གཏོགས་དགྲ་བོ་གིས་ཁྱོད་རང་ལ་ཚུར་ཕན་ཐོགས་འདུག་ཨ་བྱས། ད་འདི་གསུངས་པ་ད། གོ་བརྡ་འཕྲོད་དེ། གོ་བརྡ་འཕྲོད་དེ་ཁྱེད་རང་ཚོ། འཕྲོད་སོང་ལགས། ཨོ་ཡ། ད་མོས་མཐུན་ཡོད་པས། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་པ་དེ། འབྲེལ་བ་མི་འདུག་ལགས། འབྲེལ་བ་མི་འདུག་ཁ་ཅིག་ནི་དགྲ་འདི་ཁོ་རང་ཁོ་རང་སྡིག་པ་བསགས་ཀྱི་ཡོད་རེད་ཡ། བྱས་ཙང་ལ་ཁོ་རང་སྡིག་པ་བསགས་ཡ་དེ་ཁྱོད་རང་བཟོས་ཡོད་རེད་ལ། ཁོང་ཁྲོ་ལངས་མཁན་དེ་ཁྱོད་རང་རེད་བ་ལ། བསགས་དགོས་ཡ་ཁོ་རང་གི་སྡིག་པ་བསགས་ཀྱི་ཡོད་རེད་ནི་ཁོ་རང་གི་ཕར་གནོད་སྐྱེལ་ར་ནི་ཁོ་སྡིག་པ་བསགས་ཀྱི་ཡོད་མ་རེད། ཁོ་རང་སྡིག་པ་བསགས་ཡ་དེ་ཁྱོད་རང་གིས་བཟོས་སོང་ཨ་ལ་བར་ད། ཁྱེད་རང་གིས་མྱོང་དགོས་ཡ་དེ་ཁྱོད་རང་གི་སྐྱེ་བ་སྔ་མའི་གི་རང་གཅེས་འཛིན་དང་ཨ་ནི་འདོད་ཆགས་ལ་སོགས་པའི་འབྲས་བུ་རེད་བ། ད་ལྟ་ཚེ་འདི་ལ་ཁྱེད་རང་གི་དགྲ་བོ་འདི་ལ་ཕར་ཁོང་ཁྲོ་ལངས་པ་འདི་དགྲ་བོ་ལ་གནོད་སྐྱེལ་མཁན་འདྲ་བོ་ཆགས་མ་སོང་ཟེར་བ་དང་། གང་ཞིག་ད་གི་ལ། བཀྲ་ཚེ་རིང་མེད་ཟེར། མེད་ལབ་ན་ག་རེ་ཟེར་བ། མོས་མཐུན་མེད་ཟེར་བ་རེད། མོས་མཐུན་མེད་ལ། ལ། མོས་མཐུན་མེད། མོས་མཐུན་མེད། འདི་འདྲ་རེད་བསམ་གི་མི་འདུག་ཡ་ཡ། ད་འདི་རེད། ད་བསམ་བློ་ཡག་པོ་བཏང་ཡ། ད་སོ་སོ་སོ་བསམ་བློ་ཡག་པོ་བཏང་། ད་གལ་ཏེ་བདག་ལ་བསམ་པ་ཡི། ཡོན་ཏན་ཡོད་ན་དམྱལ་མི་འགྲོ་ཟེར་ད། ད་འདི་ནས་གལ་སྲིད་རོ། ད་ཁྱོད་རང་ལ་ཡ་བཟོད་པ་སྒོམ་ཡས་ཀྱི་བསམ་པ། བདག་ཁྱོད་རང་ལ་ཡ་བཟོད་པ་སྒོམ་ཡས་ཀྱི་བསམ་པ་འདི་ཨ་ནི་བསམ་པའི་གི་ཡོན་ཏན་འདི་ཡོད་པ་ཡིན་ན། ཨ་ནི་ག་དུས་ཡིན་ན་ཡང་ཨ་ནི་ཁྱོད་རང་ལ་སྡུག་བསྔལ་མྱོང་དགོས་ཡ་ད། ཨ་ནི་དམྱལ་བ་ལ་སོགས་པ་འགྲོ་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་མ་རེད། ད་འདི་ལ་གལ་ཏེ་བདག་ལ་བསམ་པ་ཡི་ཡོན་ཏན་ཡོད་ན། ཕ་རོལ་པོ་དགྲ་བོ་དེ་ལ་ཕན་པའི་བསམ་བློ། སོ་སོ་ལ་བཟོད་པ་སྒོམ་ཡས་ཀྱི་བསམ་བློ་དེ་འདྲས་ཅིག་ཡོད་པ་ཡིན་ན་རང་གཞན་གཉིས་ཀ་ལ་ཕན་གྱི་རེད། སོ་སོ་ཡིན་ན་དམྱལ་བ་ལ་འགྲོ་དགོས་པ་གང་ག་ཆགས་ཀྱི་རེད། ད་བྱས་ཙང་ཡོན་ཏན་ཡོད་ན་དམྱལ་མི་འགྲོ་ཟེར་དོན་དག་དེ་རེད། གལ་ཏེ་བདག་གིས་བདག་བསྲུངས་ན། དེ་དག་ལ་འདིར་ཅི་ཞིག་བྱུང་། ད་འདི་ག་རེ་ལབ་ཡོད་ལབ་ན། ཨ་ནི་བཟོད་པ་སྒོམ་པ་ཡིན་ན། ད་འདི་དྲི་བ་འདི། ད་དྲི་བ་རྩོད་པ་འདྲ་བོ་འདི་སླེབས་པ། གལ་སྲིད་བཟོད་པ་སྒོམ་ནས་བཟོད་སྒོམ་བྱས་པ་ཡིན་ན། བཟོད་པའི་ཉམས་ལེན་བྱས་པ་ཡིན་ན། ཨ་ནི་སོ་སོ་ལ་ད་ཕན་ཐོགས་ཀྱི་ཡོད་ཀྱི་རེད་ད། ར་སོ་སོ་བསོད་ནམས་བསགས་ཡ་ད་དགེ་བ་སྒྲུབ་ཡ་ད་སྡིག་པ་དག་ཡ། ཡིན་ན་དགྲ་བོ་འདི་ལ་ག་རེ་ཕན་ཐོགས་སོང་ཟེར་བ་ད། བྱང་ཆུབ་སེམས་ཉམས་ལེན་བྱེད་མཁན་བྱས་ན་ཕ་རོལ་པོ་དེ་ལ་ཕན་ཐོགས་ཡས་ཅིག་དགོས་རེད་བ་ཟེར་ད། ཕ་རོལ་པོ་དེ་ལ་བཟོད་པའི་ཉམས་ལེན་བྱེད་པ་དེ་ཕ་རོལ་པོ་དེ་ལ་ག་རེ་ཕན་ཐོགས་རེད་བ་ཟེར་ད། ཕ་རོལ་པོ་དེ་ལ་གལ་དགོས་ཅིག་ཕན་མ་ཐོགས་ན་ཨ་ནི་བཟོད་པའི་ཉམས་ལེན་བྱེད་པ་དེ་ད་སོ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 ་རང་དོན་སྒྲུབ་དེ་ངས་ཕ་རོལ་པོ་དེ་ལ་བྱམས་པ་དང་སྙིང་རྗེ་གི་སྐད་ཆ་བཤད་ཁ་བྱེད་མ་གཏོགས་བྱམས་པ་དང་སྙིང་རྗེ་གལ་དགོས་ཅིག་རེད་མི་འདུག་བ། ཕ་རོལ་པོ་དེ་ལ་གལ་དགོས་ཅིག་ཕན་ཐོགས་མི་འདུག་བ་ཟེར་ད་འདི་དྲི་བ་འདི་སླེབས་པ་ད། ད་འདིར་དེ། གལ་ཏེ་བདག་ཁྱོད་རང་གིས་ཨ་ནི་བཟོད་པ་བསྒོམས་ནས་ཨ་ནི་བདག་སོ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 ་སྲུང་སྐྱོབ་བྱས་པ་ཡིན་ན་ཟེར་གསུངས་པ་ཡིན་ན། ཨ་ནི་སོ་སོ་བསོད་ནམས་བསགས་ཀྱི་འདུག་སོ་སོ་དགེ་བ་སྒྲུབ་ཀྱི་འདུག་སོ་སོའི་སྡིག་པ་དག་གི་འདུག་ལབ་པ་ཡིན་ན། ཨ་ནི་བདག་སོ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 ་སྲུང་སྐྱོབ་བྱེད་མཁན་འདྲ་བོ་ཆགས་འགྲོ་གི་འདུག་ཨ། ཨ་ནི་དེ་འདྲའི་སྲུང་སྐྱོབ་བྱས་པ་ཡིན་ན་དགྲ་བོ་དེ་དག་ལ་ཨ་ནི་བཟོད་པ་བསྒོམ་པ་འདིར་ཨའོ་ས་བཟོད་པ་བསྒོམ་པ་འདི་གིས་ཨ་ནི་ཅི་ཞིག་བྱུང་ཕན་ཐོགས་ག་རེ་བྱུང་བས་ཕན་ཐོགས་ཅི་ཞིག་བྱུང་ནས་ག་རེ་བྱུང་གི་རེད་པས་ཟེར་ད་འདི་དྲི་བ་རེད་ད། དྲི་བ་གོ་བརྡ་འཕྲོད་ཟེར། ངས་ལབ་ཡ་དྲི་བ་གོ་བརྡ་འཕྲོད་ཟེར། གོ་ཚུལ་མ་སྐྱེ་ར་གོ་ནི་ལ་ད། སོ་སོ་སོ་སོའི་གི་བཟོད་པ་བསྒོམ་པ་ཡིན་ན་ཟེར་བ། བཟོད་པ་བསྒོམ་ན་སོ་སོ་དགེ་བ་བསགས་ཀྱི་རེད་བ། སྡིག་པ་དག་གི་རེད་བ། གང་ག་ཡོང་གི་རེད་བ། ཇི་ལྟར་སོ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 ་སྲུང་སྐྱོབ་ཀྱི་བྱེད་ཀྱི་འདུག་བ། ད་བཟོད་པ་བསྒོམ་པ་དེ། ཡག་པོ་འདུག་རེད་བ། ཡིན་ན་ཡང་ང་ཚོ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཡིན་ཟེར་གྱི་རེད། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ལ་གཞན་ལ་ཕན་ཐོགས་ཅིག་དགོས་ར། བཟོད་པ་བསྒོམ་པ་དེ་གིས་གཞན་ལ་ག་རེ་ཕན་ཐོགས་བྱུང་རེད་པས་ལབ་ད་དོན་དག་རྡོག་རྡོག་འགྲོ་ཆེ། གཞན་ཕ་རོལ་པོ་དེ་ལ་ཐད་ཀར་ག་རེ་ཕན་ཐོགས་བྱུང་ཡོད་རེད་ད། གསལ་པོ་ཆགས་སོང་། བྱས་ཙང་བཟོད་པའི་ཉམས་ལེན་བྱས་པ་དེ་གིས་གཞན་ལ་ཕན་ཐོགས་གང་བྱུང་མ་སོང་ཨ། ད་དོན་དག་རྡོག་རྡོག་འདི་ཚིག་འགྲེལ་འདྲ་བོ་རྒྱག་ན་འདི་རེད། གལ་ཏེ་བདག་ཁྱེད་རང་གིས་ཨ་ནི་བཟོད་པ་བསྒོམས་ནས་བདག་སོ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 ་དགེ་བ་སྒྲུབ། སོ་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 ཨ་ནི་སྡིག་པ་དག་ཨ་ནི་འདུག་ཟེར་ནས་སོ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 ་སྲུང་སྐྱོབ་བྱེད་ཀྱི་ཡིན་ན། བཟོད་པ་བསྒོམ་པ་དེ་འདུག་སྲུང་སྐྱོབ་བྱེད་ཀྱི་ཡིན་ན། དགྲ་བོ་དེ་དག་ལ། དེ་དག་ལ་ཟེར་དགྲ་བོ་དེ་དག་ལ་ཨ་ནི་བཟོད་པ་བསྒོམ་པ་འདི། བཟོད་པ་བསྒོམ་པ་འདི་ཡང་ན་འདི་ལ་ཨ་ནི་དགྲ་བོ་འདི་ལ་ཕན་ཐོགས་ག་རེ་བྱུང་ཡོད་རེད། ཕན་ཐོགས་ཅི་ཞིག་བྱུང་། དགྲ་བོ་འདི་ལ་ཕན་ཐོགས་གང་བྱུང་མ་སོང་། ཨ་ནི་ང་ཚོ་གཞན་གཅེས་འཛིན་གྱི་བསམ་བློ་ཡོད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་ཡིན་ཟེར་གྱི་བཟོད་པ་བསྒོམ་པ་འདི་གིས་ཕན་ཐོགས་གང་བྱུང་མ་སོང་། ཕ་རོལ་པོ་འདི་ལ་གང་ཕན་ཐོགས་མི་འདུག་ཨ་ཟེར་ད་འདི་ལེགས་པ་ད་དྲི་བ། གོ་བ་རག་སོང་། རག་སོང་ད། རག་སོང་། འོ་ད་འདི་གི་ལན་དེ་འདི་རྒྱག་རེད། འོན་ཏེ་ལན་དུ་གནོད་བྱས་ན། དེ་དག་བསྲུངས་པར་མ་གྱུར་ལ། འོ་སང་། བདག་གི་སྤྱོད་པའང་ཉམས་པར་འགྱུར། དེས་ན་དཀའ་ཐུབ་ཞིག་པར་འགྱུར་ཟེར་ད། ད་འདི་ལན་འདི་ནག་པོ་ཞེ་པོ་ཅིག་རེད་ད། ད་འདི་ག་རེ་ཟེར་གྱི་ཡོད་རེད་ལབ་ན་ད། གལ་སྲིད་བཟོད་པ་བསྒོམ་པ་ཡིན་ན་ཟེར་བ། བཟོད་པ་བསྒོམ་པ་ཡིན་པ་ཡིན་ན། སོ་སོ་དམྱལ་བ་ལ་མ་འགྲོ་ཡ། ད་ག་ནང་བཞིན་སོ་སོ་དགེ་བ་བསགས་ཡ། སོ་སོ་སྡིག་པ་མ་བསགས་ཡ། ཁོང་ཁྲོ་མ་བསགས་ཡ་དང་ཁོང་ཁྲོ་གི་ལས་མ་བྱེད་ཡ་ལ་སོགས་པ་སོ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 ་སྲུང་སྐྱོབ་བྱེད་ཀྱི་འདུག་ཨ། སོ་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 སྲུང་སྐྱོབ་བྱེད་པ་འདི་གིས་ཕ་རོལ་པོ་དེ་ལ་ག་རེ་ཕན་ཐོགས་སོང་། ཕན་གང་ཐོགས་མ་སོང་ཨ་ལབ་པ་ཡིན་ན། ད་འདི་ལ་ལན་དེ་འདི་སྐྱོན་ར། གལ་སྲིད་ལབ་པ་ད་འོན་ཏེ་ཟེར་ན་གལ་སྲིད་ཟེར་བ་ར། ཨ་ནི་བཟོད་པ་མ་བསྒོམ་པ་བྱས་བཟོད་པའི་གི་ལྡོག་ཕྱོགས་དེ་ལ་དགྲ་བོ་དེ་གིས་སོ་སོ་ལ་གནོད་སྐྱེལ་དུས། འདི་ཕར་བཟོད་པ་མ་བསྒོམ་པ་བྱས་ཕར་རྒྱབ་འདྲེ་རྒྱབ། ཕར་གྲི་བཙུགས་གནོད་སྐྱེལ་འདུག་ཕྱིན་བྱས་པ་ཡིན་ན་ཟེར་བ་ད། འོན་ཏེ་ལན་དུ་གནོད་བྱས་ན། ཨ་ནི་གཞན་དགྲ་བོ་དེ་སྲུང་སྐྱོབ་ད་ཕར་བཞག་སོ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 ་ཡིན་ནའི་སྲུང་སྐྱོབ་བྱེད་ཐུབ་མ་རེད་ད། ཕ་རོལ་པོ་དེ་ལ་ཡང་ཕན་ཐོགས་མ་རེད། ཚུར་ཕྱོགས་དེ་ལ་ཡང་ཕན་ཐོགས་མ་རེད། རང་གཞན་གཉིས་ཀ་ཕན་མ་ཐོགས་པའི་ཆགས་རེད། བཟོད་པ་བསྒོམ་པ་ཡིན་ན་ཕ་རོལ་པོ་དེ་ལ་ཕན་ཐོགས་ཀྱི་དངོས་སུ་ཐོགས་ཡོད་མེད་མི་ཤེས། ད་ལ་ཐོགས་ཐོན་ཐོགས་ཀྱི་རེད་བ། འོ་ན་བྱས་ན་ལན་མ་རྒྱག་པ་ཡིན་ན་ཐོགས་ཀྱི་རེད་བ། ཕ་རོལ་པོ་དངོས་སུ་ཕན་མ་ཐོགས་པ་ཡིན་ན་ཡང་རེད་བ། ཕ་རོལ་པོ་དེ་གནོད་སྐྱེལ་གྱི་མ་རེད་བ། བྱས་ཙང་རང་གཞན་གཉིས་ཀ་གཉིས་ཕུང་བྱེད་ཀྱི་མ་རེད། ད་དགྲ་བོ་དེ་གིས་ཚུར་ལ་གནོད་སྐྱེལ། སོ་སོས་ཕར་རྒྱབ་འདྲེ་བརྒྱབ་པ་ཡིན་ན་སོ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 ་ལ་ཕན་ཐོགས་མེད་རེད་ལ། ཕ་རོལ་པོ་དེ་ལ་གནོད་སྐྱེལ། རང་གཞན་གཉིས་ཕུང་ཆགས་རེད། གཉིས་ཀ་གཉིས་ཕུང་ཆགས་རེད། དོན་དག་རྡོག་རྡོག་དེ་རེད། འོན་ཏེ་ལན་དུ་གནོད་བྱེད་ན། སོ་སོ་ཡིན་ན་སྲུང་སྐྱོབ་བྱེད་ཐུབ་མ་རེད། ཕ་རོལ་པོ་དེ་ལ་ཕན་ཐོགས་མ། ཕ་རོལ་པོ་དེ་ལ་བསྲུངས་པར་མི་འགྱུར་ལ། བདག་གི་སྤྱོད་པའང་ཉམས་པར་འགྱུར། བདག་གིས་ཨ་ནི་ཁྱོད་རང་གིས་ད་གིན་གོང་དུ་ལབ་ཡ་དེ་ག་རེ་ལབ་ན། བཟོད་པ་སྒོམ་པ་དེ་གིས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་འབྲེལ་བ་གྱི་མི་འདུག་ལབ་ཡ་དེ། ཕ་རོལ་པོ་དེ་ལ་གནོད་པ། བཟོད་པ་མ་སྒོམ་པ་དེ་གི་ལྡོག་ཕྱོགས་དེ་ལ་ཕར་གནོད་པ་སྐྱེལ་བ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་གི་ཉམས་འགྲོ་གི་རེད་ཟེར། བདག་གི་སྤྱོད་པའང་ཉམས་པར་འགྱུར། སྤྱོད་པ་ལབ་ཡ་དེ་ག་རེ། སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན། བཟོད་པའི་གི་ཉམས་ལེན་དེ་ཉམས་འགྲོ་གི་རེད། ཉམས་པར་འགྱུར། དེས་ན་དཀའ་ཐུབ་ཞི་བར་འགྱུར། དེ་འདྲ་ཡིན་ན་ཨ་ནི་སོ་སོའི་གི་ད་དཀའ་ཐུབ་ཟེར་ན་དཀའ་ལས་བརྒྱབ་ནས་སྒྲུབ་བསྡད་ཀྱི་དགེ་བ་ཡིན་ན་འདྲ་འདུག་བཟོད་པའི་ཉམས་ལེན་ཡིན་ན་འདྲ་འདུག་དེ་གས་དེ་ཚང་མ་མེད་པ་ཆགས་འགྲོ་གི་རེད། ཞིག་པ་ཟེར་ན་མེད་པ་ཆགས་འགྲོ་གི་རེད་ཟེར་སོང་། བྱས་ཙང་ད་འདི་ལས་ལྷག་པ་འདི་ལ་ཕ་རོལ་པོ་འདི་ལ་རྒྱབ་འདྲེ་རྒྱག་པ་ལས། ད་དུང་ཕ་རོལ་སོ་སོ་བཟོད་པ་སྒོམ་པ་ཡིན་ན་སོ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 ་ལ་ཕན་ཐོགས་ཡོད་རེད་ལ། ཕ་རོལ་པོ་འདི་ལ་ཡང་ཕན་ཐོགས་ཡོད་པ་ཆགས་ཀྱི་རེད་བ་ཟེར། ད་འདི་གསུངས་པ་ད། གོ་བརྡ་འཕྲོད་སོང་། ཕ་རོལ་པོ་འདི་ལ་བྱུང་ན་ནི་ཕན་ཐོགས་ཀྱི་རེད། ཕན་མ་ཐོགས་པ་ཡིན་ན་གནོད་སྐྱེལ་གྱི་མ་རེད་བ་ཟེར། ད་དོན་དག་རྡོག་རྡོག་འདྲ་ཅིག་བབས་ན་འདིར་བབས་པ། གོ་རག་སོང་ངས་ཁྱེད་རང་ཚོ། རག་སོང་གི་ལ། འོ་ད་འདི་སོང་། འོ་ད་འདི་རེད། ད་འདི་ནས་ག་ཅི་ད། ཡ། འོ་ཡ། ད་འདི་ནས་མ་མི་གལ་སྲིད་དགྲ་བོ་གིས་ཁྱོད་རང་ལ་ཡ། ད་ཚིག་རྩུབ་བྱས་པ་དང་འཕྱ་ལད་རྒྱག་པ་དང་། དེ་འདྲའི་ལབ་པ་ཡིན་ན་ཨ་ནི་ཁོང་ཁྲོ་ཟ་ཉན་མ་རེད་ཟེར་ད་འདི་གསུངས་པས། ཡིད་ནི་ལུས་ཅན་མ་ཡིན་པས། སུས་ཀྱང་གང་དུ་གཞོམ་མི་ནུས། ལུས་ལ་མངོན་པར་ཞེན་པས་ན། ལུས་ནི་སྡུག་བསྔལ་བདག་གིས་གནོད་ཟེར། ད་འདི་ག་ལབ་པ་ལབ་ན། གལ་སྲིད་དགྲ་བོ་འདི་གིས་ཁྱོད་རང་ལ་ཡ། སྐྱག་པ་ཟོ་ཟེར་ཡ་འདྲ་བོ་ནི་མེད་ན། ཁྱོད་རྐུ་མ་རེད་ཟེར་ཡ་དང་། རྒྱབ་ལོགས་ལ་རྒྱབ་བཤད་འདྲ་བོ་རྒྱབ་འདི་འདྲ་བྱས་པ་ཡིན་ན། ཨ་ནི་དགྲ་བོ་འདི་གི་ཚིག་བརྗོད་ར། ཚིག་འདི་ཁྱོད་རང་ལ་ཡ་རྒྱབ་བཤད་རྒྱག་ཡ་གི་ཚིག་དང་འདི་གས་འདི་ག་རེ་ལབ་ན་ཁྲིམས་མ་རེད་བ་ཟེར་ད། ཧེ་ལོ། རྒན་ལགས་གོ་མི་འདུག་རྒན་ལགས་ཨིན་ཊར་ནེཊ་འགག་སོང་། འགག་འདུག་རྒན་ལགས། གྲའོ། ཤེས་སོང་མ་སོང་། ད་ཁྱེད་དུས། ཨ་ནི་སྤྱོད་འཇུག་ཡང་ན་ག་རེ་ལབ་དགོས་རེད་ན། ཚིག་རི་ཀོཌ་བྱེད་ཀ། ཡ་ཡ། ད་སྒུག་བསྡད་སྒུག་བསྡད། ང་དྲ་རྒྱ་འདི་འདི་བར་བརླགས་སོང་ད། སྒུག་འདུག་རྒན་ལགས། འོ་ཡ་ཡ། ཡ་ད་འདི་ནས་ཡིད་ནི་ལུས་ཅན་མ་ཡིན་པས། སུས་ཀྱང་གང་དུ་གཞོམ་མི་ནུས། ད་འདི་གོ་བ་ག་ལབ་དགོས་རེད་ཟེར་ན། ཁྱེད་རང་གི་སེམས་ཟེར་དེ། ང་ཚོ་མི་ཡི་སྐད་ཆ་སྡུག་ཅག་ལབ་ན་ཁྱེད་རང་སེམས་འདི་ན་ཟུག་བཏང་དགོས་རེད་བ། སྐད་ཆ་སྡུག་ཅག་ལབ་ན་ན་ཟུག་བཏང་དགོས་རེད་བ། དངོས་གནས་དྲང་གནས་བྱས་ན་ན་ཟུག་བཏང་དགོས་ཡོད་མ་རེད་ཟེར་ད། ཁྱེད་རང་གི་གཟུགས་པོ་འདི་ཨ་ནི་ལུས་མ་རེད་བ། ལུས་ཡིན་ན་མིས་གྲི་བཙུགས་ཡ་དང་མེད་པ་ཅིག་ཁྱེད་རང་གི་གཟུགས་པོ་འདི་ལ་གྲི་མེད་པ། ལུས་ཁྱེད་རང་གི་སེམས་ལབ་ཡ་ཞིག་རེད། ཡིད་དང་སེམས་ཟེར་འདི། ཨ་ནི་མི་གཞན་དག་གིས་མདའ་དང་མདུང་ཁྱེར་ནས་མེད་པ་བཟོ་ཡ་ཡོད་མ་རེད་ལ། ག་རེ་བྱས་ན་ཐབས་ཤེས་ག་རེ་བྱས་ན་ཁྱོད་རང་གི་སེམས་དེ་མེད་པ། དཔེར་ན་ཆ་བཞག་ན་ཨེ་ཊོམ་བོམ་འཁྱེར་སླེབས་ཀྱི་ན་མེ་ཤུགས་འཕུར་མདའ་ག་འདྲས་འདྲ་ཞིག་འཁྱེར་སླེབས་ཀྱི་ན་ཁྱོད་རང་སེམས་དེ་མེད་པ་བཟོ་ཐུབ་ཡ་སྐོར་ཡོད་མ་རེད་བ་ཟེར་བ། བྱས་ཙང་ཡིད་ནི་གཟུགས་ཅན་མ་ཡིན་ཟེར་བ། ལུས་ཅན་མ་ཡིན་པས་སུས་ཀྱང་གནས་སྐབས་གང་དུ་ཡང་ཨ་ནི་ཁྱོད་རང་གི་སེམས་ཟེར་ཡ་དེ་མེད་པ་བཟོ་ཐུབ་ཡ་སྐོར་ཡོད་མ་རེད། བྱས་ཙང་ཨ་ནི་འདི་ཚོ་མེད་པ་བཟོ་མ་ཐུབ་ན་ཨ་ནི་མི་དེ་གིས་ཁྱེད་རང་ལ་ཡ་ཨ་ནི་ག་རེ་ཅིག་ག་ལབ་རེད། ག་རེ་ཟེར། མི་དེ་གིས་ཁྱེད་རང་ལ་ཡ་ཅིག་ག་ལབ་རེད། ཚིག་རྩུབ་འདྲ་བོ་བཤད་པ་དང་བརྙས་བཅོས་འདྲ་བོ་བྱས་འདི་འདྲ་བྱས་པ་ཡིན་ན་ཁྱེད་རང་སེམས་མ་སྐྱིད་པ་བྱེད་དགོས་ཡ་རྒྱུ་མཚན་ཡོད་མ་རེད་ཟེར། ལུས་ལ་མངོན་པར་ཞེན་པས་ན། ལུས་ནི་སྡུག་བསྔལ་དག་གིས་གནོད། འོ་ན་ཨ་ནི་ཁྱེད་རང་ཨ་ནི་ད་ལྟ་སྡུག་བསྔལ་མྱོང་དགོས་ཡའི་རྒྱུ་མཚན་ནི་ག་རེ་བྱས་ནས་ཆགས་རེད་ཟེར་ལབ་པ་ཡིན་ན། ཁྱེད་རང་གིས་སོ་སོའི་གི་ལུས་དེ་ལ་ཧ་ཅང་གི་མངོན་པར་ཞེན་པ་རེད། མངོན་པར་ཞེན་པ་ལབ་ན་ཧ་ཅང་གི་ཆགས་པ་ཡོད་རེད། བྱས་ཙང་ཁྱེད་རང་གིས་སོ་སོའི་ལུས་པོ་དེ་ལ་ཧ་ཅང་གི་ཆགས་པ་ཆེན་པོ་ཡོད་པ་ཡིན་ཙང་ལུས་དེ་ལ་མི་གཅིག་གིས་མཐོང་ཆུང་བྱས་པ་དང་ཁྱོད་མིག་སྐྱོ་ཤག་ཁྱོད་ཁ་སྐྱོ་ཤག་ལབ་པ་ཡིན་ན་ལམ་སང་ཁོང་ཁྲོ་ཟ་ཡ་དང་སེམས་མི་སྐྱིད་པ་དེ་ཡོང་གི་ཡོད་རེད། བྱས་ཙང་ལུས་ལ་མངོན་པར་ཞེན་པས་ན་སེམས་དེ་ལ་ཨ་ནི་མ་སྐྱིད་པ་ཡོང་གི་ཡོད་རེད། ད་ལྟ་ཁྱོད་རང་གི་ལུས་པོ་དེ་ལ་ཡང་སྡུག་བསྔལ་ཡོང་བསྡད་ཆགས་ཀྱི་ཡོད་རེད། དེ་ག་རེ་བྱས་སོང་ལབ་ན་ཁྱོད་རང་སོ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 ་གི་ཆགས་པ་ཆེ་དྲགས་པ་དེ་ཡོང་གི་ཡོད་རེད། ལུས་ལ་མངོན་པར་ཞེན་པས་ན། ལུས་ནི་སྡུག་བསྔལ་དག་གིས་གནོད། སྙན་དང་ཚིག་རྩུབ་སྨྲ་བ་དང་། མི་སྙན་པ་ཡི་ཚིག་འདིས། ལུས་ལ་གནོད་པར་མ་གྱུར་ན། སེམས་ཁྱོད་ཅི་ཕྱིར་རབ་ཏུ་ཁྲོ། ད་བརྙས་པ་ཟེར་བརྙས་པ་ཟེར་བརྙས་བཅོས་བྱས་པ། ཚིག་རྩུབ་སྨྲ་བ། མི་སྙན་པ་གི་ཚིག་ཡོད་ར། ད་ག་རེ་ཡིན་ན་རྒྱབ་ལོགས་འདི་བ་ལ་རྒྱབ་བཤད་འདྲ་བོ་ག་རེ་རྒྱག་གི་ཡིན་ན་ཡང་། ཁྱེད་རང་གི་ལུས་ལ་མ་གནོད་ན་ཨ་ནི་སེམས་ལ་གནོད་ཡ་ཁོ་རང་ཡོད་མ་རེད་བ། བྱས་ཙང་ཁྱེད་རང་ག་རེ་བྱས་ནས་མ་སྐྱིད་པ་བྱས། མི་ཡིས་ཁྱོད་རང་ལ་ཡ་རེད་བ། ཚིག་འདི་གའི་དེ་བློ་ལ་ཟིན་ཐུབ་ན་ཡག་པོ་འདུག་རེད་བ། སྙན་དང་ཚིག་རྩུབ་སྨྲ་བ་དང་། མི་སྙན་པ་ཡི་ཚིག་དེ་ཡིས། ཨ་ནི་ཁྱེད་རང་གི་ལུས་ལ་གནོད་ཀྱི་མེད་ན་ཨ་ནི་ཁྱེད་རང་གི་སེམས་ལ་གནོད་ཐུབ་ཡ་ཁོ་རང་ཡོད་མ་རེད། སེམས་ལ་གནོད་ཐུབ་ཡ་མེད་ན་ཁྱེད་རང་སེམས་ཁྱེད་རང་གིས་ཨ་ནི་ཕ་རོལ་པོ་གིས་ཨ་ནི་ང་ལ་ཚིག་རྩུབ་ལབ་སོང་ཟེར་ནས་ག་རེ་བྱས་ནས་སེམས་མ་སྐྱིད་པ་བྱེད་ཀྱི་ཡོད། ཕ་རོལ་པོ་འདི་ལ་ག་རེ་བྱས་ནས་ཁོང་ཁྲོ་བྱེད་ཀྱི་ཡོད། ཁོང་ཁྲོ་ཟ་རིགས་མ་རེད་ཟེར། ལུས་དང་སེམས་གཉིས་ཀ་ལ་གནོད་ཀྱི་མི་འདུག་ཨ་ཟེར་བ། དོན་དག་རྡོག་རྡོག་མ་གནོད་ན་ག་རེ་བྱས་ནས་ཁོང་ཁྲོ་ཟ་དགོས། ཟ་དགོས་ཡ་ཡོད་མ་རེད་ཟེར། ད་སེམས་ཁྱོད་ཅི་ཕྱིར་རབ་ཏུ་ཁྲོ་ཟེར། ད་དོན་དག་འདི་རེད། གཞན་དག་བདག་ལ་མི་དགའ་བ། འདི་ནི་ཚེ་དང་ཚེ་གཞན་ལ། བདག་ལ་ཟ་བར་མི་བྱེད་ན། ཨ་ནི་བདག་ནི་ཅི་ཕྱིར་དེ་མི་འདོད། ད་དོན་དག་འདི་རེད། མི་གཞན་དག་གིས་ཁྱོད་རང་ལ་ཡ་ཨ་ནི་རྒྱབ་བཤད་བརྒྱབ་ནས་རྒྱབ་ལོགས་འདི་བ་ལ་འདྲ་མ་འདྲ་ལབ་ནས་ཨ་ནི་མ་དགའ་བ་ཞེ་པོ་ཅིག་བྱེད་ག་བྱེད་ན་ཡང་། དེ་གིས་ཨ་ནི་མི་དེ་གིས་ཁྱོད་རང་རྐུ་མ་རེད་ལབ་ནས་100ཐམ་པ་ལབ་པ་ཡིན་ན་ཁྱོད་རང་ངོས་ནས་རྐུ་མ་མ་ཡིན་ན་ཁྱོད་རྐུ་མ་ཆགས་ཡོད་མ་རེད་ཡ། རྐུ་མ་ཆགས་ཐུབ་ཡ་སྐོར་ཡོད་མ་རེད། མི་དེ་གིས་ཁྱེད་རང་གི་རྒྱབ་ལོགས་ལ་དཀྲུག་ཤིང་ག་ཚོད་རྒྱག་གི་ཡོད་ན། བུ་མོ་དེ་སྡུག་ཅག་ཞེ་པོ་རེད། བུ་མོ་དེ་ཅིག་ག་ཚོད་རེད། སྡུག་ཅག་རེད་ལབ་པ་ཡིན་ན་ཡང་བུ་མོ་དེ་བུ་མང་པོ་མཉམ་དུ་དགའ་བོ་སྒྲིག་མཁན་རེད་དེ་འདྲས་ལབ་པ་ཡིན་ན། ཁྱེད་རང་ངོས་ནས་དགའ་བོ་སྒྲིག་མཁན་མ་ཡིན་ན་དེ་མི་དེ་ག་ཚོད་མོ་ག་ཚོད་ལབ་ན་ཡང་གལ་ཁོ་འགྱུར་བ་བཏང་ཡ་གལ་ཡོད་མ་རེད། བྱས་ཙང་གཞན་དག་བདག་ལ་མི་དགའ་བ་དེ་མ་དགའ་བ་བྱས་པ་དེ་གིས་རྒྱབ་ལོགས་ལ་རྒྱབ་བཤད་རྒྱག་ཡ་དང་འདྲ་མ་འདྲ་བྱེད་ཡ་ལ་སོགས་པ་དེ་གིས་སོ་སོ་གི་ཚེ་འདི་ལ་ཡང་གནོད་ཐུབ་མ་རེད་ལ། ཚེ་རབས་རྗེས་མ་ཚེ་རབས་གཞན་རྣམས་ལ་ཡང་གནོད་ཐུབ་ཡ་ཡོད་མ་རེད་ཟེར། དེ་ནི་ཚེ་འདིའམ་ཚེ་གཞན་ལ་ཡང་གནོད་ཐུབ་མ་རེད། བྱས་ཙང་བདག་ཁྱོད་རང་ལ་ཡང་དགྲ་བོ་དེ་གིས་རྒྱབ་ལོགས་ལ་རྒྱབ་བཤད་རྒྱག་པ་དང་འདྲ་མ་འདྲ་ཅིག་ཡོད་ར་ཁ་བཏང་ཡ་ལ་སོགས་པ་འདི་འདྲས་བྱས་པ་དེ་གིས་ཁྱོད་རང་ལ་ཚེ་འདི་དང་ཚེ་ཕྱི་མ་གཉིས་ཀ་ལ་ཡང་ཟ་བ་ཟེར་ཡ་དེ་གནོད་པ་སྐྱེལ་བ་ཟེར། གནོད་པ་ཟ་བ། གནོད་པ་ཟ་བ་ལ་གནོད་པ་སྐྱེལ་བ་ཟེར་བ། བདག་ལ་ཟ་བར་མི་བྱེད་ན། ད་སོ་སོ་ལ་ཡང་ཚེ་འདི་དང་ཚེ་ཕྱི་མ་གཉིས་ཀ་ལོ་ལ་གནོད་པ་གལ་ཀུ་ཅིག་སྐྱེལ་ཐུབ་ཀྱི་མེད་པ་ཡིན་ན་ཟེར་བ། ཨ་ནི་བདག་ཁྱེད་རང་གིས་ཁོས་ང་ལ་རྒྱབ་ལོགས་ལ་ཚིག་སྡུག་ཅག་ལབ་ཀྱི་འདུག་ཨ་ནི་ལ་འདི་འདྲས་བྱས་ནས་ཨ་ནི་མ་སྐྱིད་པ་ག་རེ་བྱས་ནས་བྱེད་དགོས་རེད། བདག་ཁྱེད་རང་གིས་ཅིའི་ཕྱིར་ཨ་ནི་དགྲ་བོ་དེ་གིས་ཨ་ནི་རྒྱབ་ལོགས་ལ་རྒྱབ་བཤད་རྒྱག་པ་དང་དེ་འདྲས་བྱས་པ་དེ་ལ་ཅི་མི་འདོད། ག་རེ་བྱས་ནས་མི་འདོད་པ་བྱེད་ཀྱི་ཡོད། མི་འདོད་པ་ལབ་ཡ་དེ་ཕ་རོལ་པོ་དགྲ་བོ་དེ་ལ་ག་རེ་བྱས་ནས་ཁོང་ཁྲོ་ཟ་གི་ཡོད་ད། ཁོང་ཁྲོ་ཟ་དགོས་ཡའི་རྒྱུ་མཚན་ཡང་ཁོང་ཁྲོ་ཟ་བ་ཡིན་ན་སྡུག་སྐྱོ་རེད་ད། སོ་སོའི་གི་ཨ་ནི་དགེ་རྩ་དེ་གི་བཅོམ་འགྲོ་གི་རེད། དགེ་བ་དེ་གི་བཅོམ་འགྲོ་གི་རེད། སོ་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 སེམས་ནི་ཁོང་ཁྲོ་ཟ་བ་ཡིན་ན་སོ་སོ་ཁ་ཐུག་དེ་ལ་སོ་སོ་སེམས་མི་སྐྱིད་པ་བྱེད་ཀྱི་རེད། སོ་སོའི་གི་དགེ་བ་གང་ག་འཇོམས་འགྲོ་གི་རེད། ད་དུང་ཁོང་ཁྲོ་ཟ་བ་དེ་གི་སོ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 ་སྡིག་པ་སྟོབས་ཆེན་པོ་དེ་འདྲ་བསགས་འགྲོ་གི་རེད། དེ་སོ་སོ་ལ་སྡུག་མྱོང་ཟ་གི་རེད། དགྲ་བོ་དེ་གིས་ཁོ་རང་ག་རེ་རྒྱབ་ལོགས་ལ་ག་རེ་བཤད་ན་སོ་སོ་ལ་གནོད་ནི་གལ་སྐྱེལ་ཐུབ་མ་རེད། གནོད་སྐྱེལ་མ་ཐུབ་ན་ཕ་རོལ་པོ་དེ་ཁོང་ཁྲོ་ཟ་རིགས་མ་རེད་ཟེར། ད་གོ་བ་འགྲོ་ཞིག་རག་སོང་། གོ་བ་རག་སོང་། འོ་ད་འདི་ཟེར་གོ་རེད། འོ་ད་འདི་རེད། ད་འདི་ཁས་ལེན་པས། ཁས་ལེན་ས་མ་རེད་ད་ཁྱེད་ཚོ། ཡིན་གཅིག་མིན་གཅིག་ཕ་རོལ་པོ་འདི་ལ་ལན་ཞིག་རྒྱག་མ་ཐུབ་ན་ང་འགྲིག་མ་སོང་ཟེར་གྱི་ཡོད་རེད་ད། ཁས་ལེན་ཐུབ་ས་རེད། ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་པ་དེ། མང་པོ་ལབ་ན་བྱེད་ཐུབ་ས་མ་རེད། ཨ་ཡ། འོ་ད་དོན་དག་རྡོག་རྡོག་འདི་རེད་ད། གཞན་དག་བདག་ལ་མི་དགའ་བ་བྱེད་པ་འདི་གིས། དེ་ནི་མི་དགའ་བ་བྱེད་པ་དེ་ནི་ཨ་ནི་ཚེ་འདིའམ་ཚེ་རབས་གཞན་གང་ལ་ཡང་ཁྱོད་རང་ལ་གནོད་ཀྱི་མ་རེད་བ། ཚེ་བདག་ལ་ཚེ་འདི་དང་ཚེ་གཞན་གང་ལ་ཡང་གནོད་པ་ཟ་གི་མེད་པ་ཡིན་ན། གནོད་པ་ཟ་བ་ཟེར་ཡ་དེ་ཁ་ལག་ཟ་བ་ཟ་དེ་མ་རེད་ད། ད་ལྟ་དེ་ཟ་ཟེར་ཡ་དེ་ཡི་གེ་དག་ཆ་གཅིག་པ་དེ་གནོད་པ་ཟ་བ་ཟེར་བ་རེད། བྱས་ཙང་གནོད་པ་ཟ་བ་མི་བྱེད་ན་བདག་ཁྱོད་རང་གིས་ཅིའི་ཕྱིར་དགྲ་བོ་དེ་ལ་ཡང་ཕར་མི་འདོད་པ་བྱེད་ཡ་དང་ཁོང་ཁྲོ་ཟ་བ་ལ་སོགས་པ་བྱེད་ཀྱི་ཡོད། ཁོང་ཁྲོ་ཟ་བ་འདི་གི་འབྲས་བུ་འདི་ག་རེ་ལབ་ན་སོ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 ་སྡུག་མྱོང་རག་གི་རེད་ཟེར་ད། འདི་ལས་ཡ་མ་བྱེད་ཁོ་གིས་ནི་ཁྱེད་རང་ལ་གལ་དགོས་གནོད་སྐྱེལ་ཐུབ་མེད་པ། ཁྱེད་རང་ངོས་ནས་ཨ་ནི་ཕ་རོལ་པོ་དགྲ་བོ་དེ་ལ་ཡ་མ་བྱེད་ན་ད་ག་རེད་བ་ཟེར་བ་ད། དེ་ལ་ཁོང་ཁྲོ་ཟ་ག་བྱེད་ན་ད་དུང་ཕར་ཁོང་ཁྲོ་ཟ་ག་བྱེད་ན་སྡུག་མྱོང་སོ་སོ་རག་གི་རེད་ཟེར་ད། ག་རེ་ཟ་སྡུག་མྱོང་ག་རེ་རག་གི་ལབ་ན་ཁོང་ཁྲོ་ཟ་བའི་འབྲས་བུ་འདི་གིས་ཁྱོད་རང་གིས་བཟོད་པ་མ་སྒོམ་པ་རེད། ཨ་ནི་སོ་སོའི་གི་དགེ་བ་གང་ལ་འཇོམས་འགྲོ་གི་རེད། སོ་སོ་ཡིན་ན་ད་ག་རང་ཁོང་ཁྲོ་ཟ་བའི་དུས་ད་ག་རང་ནས་སོ་སོ་སེམས་མི་སྐྱིད་པ་བཟོས་ཚར་རེད། ཨ་ནི་ལུས་ལ་གནོད་གི་རེད་ར། འབྱུང་བ་གང་ག་འཁྲུག་འགྲོ་གི་རེད། རླུང་ལངས་སོང་ན། ད་དུང་རླུང་ཆེན་པོ་འདི་འདྲ་ལངས་ག་བྱེད་གཉིད་ཁུག་མ་རེད། མཁྱེན་སོང་། འོ་ད་ད་ག་ནང་བཞིན་སོ་སོའི་གི་དགེ་བ་གང་ག་འཇོམས་གི་རེད། སྡིག་པ་གང་ག་སྡིག་པ་སྟོབས་ཆེན་པོ་དེ་འདྲ་བསགས་ཡོང་གི་རེད་ཟེར་ད། ད་སྡུག་མྱོང་གཉིས་བརྩེགས་གསུམ་བརྩེགས་རག་གི་རེད་ཟེར་ད་སོ་སོ་ལ་ཡ། ཨ་འོ་སོང་འོ་ད་འདི་གསུང་གི་རེད་ད། ད་ལྟ་རྡོག་རྡོག་འདྲ་ཞུས་ན། འོ་ད་འདི་རེད་ཞུ་ཡ། ཡ་ད་འདི་བཞག་མི་འགྲོ། འདི་བཞག་བཞག་དེ་རིང་འདི་བཞག་ཞུ། མཚམས་འདྲ་བོ་དེ་དེ་ལ་བཞག་ཞུ། ང་ཚོ་ག་ལེ་ག་ལེ་འགྲོ་བ། ཡ་འདི་བཞག་གིན་ད། ལགས་སོ་ཡ། ལགས་སོ། ཨོ་ཡ།